པ་དེ་བཞིན་དུ་གཞན་གཅེས་པར་འཛིན་དགོས་པ་དང་། དེ་ནས་གཞན་ག་རེ་ཟེར་དགོས་ཡིན་ན་ཡལ་བར་འདོར་བ་དེ་བཞིན་དུ་རང་ཉིད་ཡལ་བར་འདོར་དགོས་རེད་ཟེར། ད་ལྟ་ཕན་ཆད་དེ་ལ་གཞན་ཡལ་བར་འདོར་རང་གཅེས་པར་འཛིན་དགོས་པ་དེ་གོ་ས་དེ་བརྗེས་བྱས་ནས་རང་གཅེས་པར་འཛིན་པའི་ཚོད་ཙམ་གྱིས་གཞན་གཅེས་པར་འཛིན། གཞན་ཡལ་བར་འདོར་བའི་ཚོད་ཙམ་གྱིས་རང་ཡལ་བར་འདོར་ནས་དེ་གཉིས་གཉིས་མཉམ་འཇོག་དགོས་རེད་ཟེར། བདག་དང་གཞན་དུ་མཉམ་པ་དང་བདག་དང་གཞན་དུ་བརྗེ་བར་བྱ། བདག་གཞན་དུ་བྱེད་པ་དང་གཞན་བདག་ཏུ་བྱེད་པ་མེད་ཟེར་ལམ་རིམ་ཆེན་མོ་དེ་ཡོད་རེད་བ། དེ་འདྲ་བྱེད་ཡས་ཡོད་མ་རེད་ཟེར། ག་རེ་རེད་ཟེར་ན་གཅེས་འཛིན་གྱི་གཅེས་འཛིན་གཉིས་པོ་དེ་གོ་ས་བརྗེ་ཡས་རེད། གཅེས་འཛིན་ག་རེ་རེད་ཟེར་ན་ཐོག་མ་མེད་པ་ནས་ད་ལྟ་ཡོད་པ་དེ་རང་གཅེས་པར་འཛིན་པའི་ཚོད་ཙམ་གྱིས་གཞན་གཅེས་པར་འཛིན། ཐོག་མ་མེད་པ་ནས་ད་ལྟ་ཡོད་པ་དེ་གཞན་ཡལ་བར་གཏོང་བའི་ཚོད་ཙམ་གྱིས་རང་ཡལ་བར་གཏོང་ནས་འོ་དེ་གོ་ས་གཉིས་པོ་དེ་བརྗེས། བདག་དང་གཞན་དུ་བརྗེ་བར་བྱ། བདག་བརྗེ་བར་བགྱི་ཟེར་བ་དེ་ཡན་ཆད་དེ་ད། བཞི་པོ་དེའི་སྒོ་ནས་སྒོམ་ཡ་དེ་ཡིན་ན་བདག་གཞན་མཉམ་བརྗེ་སྒོམ་ཡ་དེ་རེད། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་རེད། ད་དེའི་གནས་སྐབས་སུ་དེ་ནས་སྒྱིད་ལུག་གི་ལེ་ལོ་ལ་སོགས་པ་དེ་ཚོ་གི་བར་ཆད་དེ་འདྲ་ཅིག་ཡོང་གི་རེད་བ། བདག་གིས་བྱང་ཆུབ་ག་ལ་ཞིག་སྒྱིད་ལུག་པར་ནི་མི་བྱ་སྟེ། དེ་ལྟར་དེ་བཞིན་གཤེགས་པ་ནི་བདེན་པ་གསུམ་ཡང་བདེན་པ་གསུམ་ཡང་བདེན་པ་གསུམ་ཟེར། དེ་བདེན་གསུམ་ཡང་བདེན་པ་གསུམ་ཟེར་ཡོད་དེ་བདེན་པ་གསུམ་ཡང་བདེན་པ་གསུམ་ཟེར་བྱ། ཚིག་གཅིག་ཏོག་ཙམ་མི་འདྲ་འདུག་དཔེ་ཐུང་དེ་ཚོ་ནང་ཡང་ཡིན་པ་ཅིག་ཡོད་དེ། དེ་འདྲ་ཅིག་ཡོང་གི་རེད་ཟེར། དཔེར་ན་བདག་གིས་བྱང་ཆུབ་ག་ལ་ཞིག་ཟེར། བདག་བྱང་ཆུབ་ཐོབ་ཐུབ་ཀྱི་མ་རེད། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བརྩོན་འགྲུས་རྒྱ་ཆེན་པོ་ཞེ་དྲག་རྩོམ་དགོས་རེད་ཟེར། ཐ་ན་ཆ་བཞག་གི་ཡིན་ན་རང་གི་ལུས་ཡན་ཆད་ནས་དུམ་བུ་དུམ་བུ་གཏོང་བྱས་ནས་གཞན་ལ་སྦྱིན་དགོས་པ་ལ་སོགས་པ་དེ་འདྲ་མང་པོ་ཡོང་གི་རེད། དེ་ཡིན་ཙང་དེ་ལྟ་བུ་ནི་བྱང་ཆུབ་དེ་བདག་གིས་ཐོབ་ཐུབ་ཀྱི་མ་རེད། བྱང་ཆུབ་སེམས་དཔའ་སྙིང་སྟོབས་ཅན་དེ་འདྲ་ཐོབ་ཐུབ་ཡོད་རེད་མ་གཏོགས་བདག་གིས་དེ་ལྟ་བུ་བྱང་ཆུབ་དེ་ཐོབ་ཐུབ་ཀྱི་མ་རེད་ཟེར་ནས་ནི་སྒྱིད་ལུག་གི་དེ་ནས་ལེ་ལོ་ཟེར་མཁན་དེ་གི་བར་ཆད་དེ་འདྲ་ཞིག་བྱེད་ཀྱི་རེད་ཟེར། ཨ་དེ་ཟེར་ན་ཨ་ནི་སྒྱིད་ལུག་བྱེད་རྒྱུ་ཡོད་མ་རེད། བདག་གིས་བྱང་ཆུབ་ཐོབ་ཐུབ་ཀྱི་མ་རེད་ཟེར་ནས་སྒྱིད་ལུག་བྱེད་ཀྱི་ནས་བསྡད་རྒྱུ་ཡོད་མ་རེད་ཟེར། སྒྱིད་ལུག་པར་ནི་མི་བྱ་སྟེ་ཟེར། དེ་མི་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་བཞིན་གཤེགས་པ་གིས་གསུངས་དེ་ཡིན་ན་བདེན་པ་ཁོ་ན་མ་གཏོགས་མ་བདེན་པ་ཅིག་གསུང་གི་མ་རེད་ཟེར། གསུང་ཚད་གང་ག་བདེན་པ་ཤ་སྟག་རེད་ཟེར། དེ་བཞིན་གཤེགས་པ་ག་རེ་གསུངས་པ་རེད་ཟེར་ན། དེ་ནས་འབུ་སྲིན་ཆུང་ངུ་ཡན་ཆད་ད་ལྟ་ས་འོག་ན་བསྡད་མཁན་སྲིན་བུ་དཔེར་ན་འགྲོ་མི་ཤེས་མཁན་དེ་འདྲ་ཅིག་ཡིན་ན་ཡང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་རྒྱུ་ཡོད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་གསུངས་ཚར་རེད། སངས་རྒྱས་བཅོམ་ལྡན་འདས་གསུངས་ཚར་ཡོད་ཙང་ནི་དེ་ལྟ་བུ་སྲིན་བུ་གྱུར་པ་དེ་ཡང་བྱང་ཆུབ་ཀྱི་ཐོབ་ཐུབ་ཀྱི་ཡོད་ན་ད་ལྟ་ནི་རང་མི་ལུས་ཐོབ་སངས་རྒྱས་ཀྱི་བསྟན་པ་དང་མཇལ་བའི་སྐབས་དེ་ལ་བརྩོན་འགྲུས་རྩོམ་གྱི་ཡིན་ན་བྱང་ཆུབ་མ་ཐོབ་པ་ག་ལ་སྲིད་ཀྱི་རེད། ངེས་པར་དུ་ཐོབ་ཐུབ་ཀྱི་རེད། ག་ཚོད་ཐོབ་འདུག་པ་ཡིན་ཟེར་ན་ཡང་ད་ས་འོག་ན་ཡོད་མཁན་གྱི་འབུ་སྲིན་ལ་སོགས་པ་དེ་ཚོ་ལས་ང་ཚོ་བརྒྱ་འགྱུར་སྟོང་འགྱུར་ལས་ལྷག་གི་རེད་བ། ད་བརྒྱ་འགྱུར་སྟོང་འགྱུར་ལས་ལྷག་གི་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་འབུ་སྲིན་ཡན་ཆད་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད། དེའི་རྒྱུད་ལ་དེ་ནས་སངས་རྒྱས་ཀྱི་རིགས་ཡོད་ཟེར་ནས། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་རིགས་ཟེར་ནས་ཡོད་ངེས་པ་དང་ཁྱབ་པ་དང་ཟེར་ཡོད་རེད་བ། ཡོད་ངེས་པ་དང་ཁྱབ་པ་དང་ཟེར་ཏེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་བཞིན་གནས་རིགས་ཀྱིས་ཁྱབ་པ་ཡིན་ཟེར་ནས། དཔེར་ན་སེམས་ཙམ་པ་གིས་རིགས་ཆད་ཀྱི་གང་ཟག་འདོད་ཡ་དེ་ལ་དབུ་མ་པ་གིས་དེ་དགག་པ་བརྗོད་ཡ་དེ་ལ་ཡོད་ངེས་པ་དང་ཁྱབ་པ་དང་ཟེར་ཏེ། ལམ་ཤེས་ཀྱི་ཡན་ལག་ཡིན་ཟེར་ཏེ་ལམ་ཤེས་ཡན་ལག་སྒྲུབ་ཚུལ་གྱི་སྐོར་བ། དེ་སྒྲུབ་ཚུལ་ག་རེ་རེད་ཟེར་ན་བྱང་ཆུབ་སེམས་དཔའ་གིས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་དགོས་ཟེར་ཡོད་རེད་བ། བཀོད་དགོས་ཟེར་དུས་སྐབས་ལ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་དགོས་ཀྱི་ཡོད་ན་སེམས་ཅན་གྱི་ངོས་ནས་སངས་རྒྱས་ཀྱི་གོ་འཕང་ལ་བཀོད་རུང་བ་གི་ཁོ་ལ་ནུས་པ་ཅིག་ཡོད་དགོས་རེད་བ། ནུས་པ་དེ་ག་རེ་རེད་ཟེར་ན་རང་བཞིན་གནས་རིགས་ཀྱིས་ཁྱབ་བསྡད་ཡོད་རེད། ཡོད་ངེས་པ་དང་ཁྱབ་པ་དང་ཟེར་ཏེ། བྱང་ཆུབ་སེམས་དཔའ་ལམ་ཤེས་ཉམས་སུ་བླངས་པ་དེ་ཡིན་ཟེར་ན་ལམ་ཤེས་ཡན་ལག་ལྔ་པོ་དེ་ཉམས་སུ་མ་བླངས་ན་ལམ་ཤེས་ཉམས་སུ་བླང་ཐུབ་མ་རེད་པ། ལམ་ཤེས་ཡན་ལག་ལྔ་ཡིན་ན་ནི་གལ་ཆེ་ཤོས་དེ་དེ་ཡིན་པ་རེད་ད། ཡོད་ངེས་པ་དང་ཁྱབ་པ་དང་ཟེར་ཁྱབ་པ་དེ་མེད་པ་ཡིན་ན། ཁྱབ་པ་ཟེར་དེ་ཡན་ལག་དེ་མེད་པ་ཡིན་ན་བྱང་ཆུབ་སེམས་དཔའ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཡ་དེ་རྩ་བ་ནས་ཡོད་མ་རེད་པ་ད། ག་རེ་ཟེར་ན་རིགས་ཆད་ཀྱི་གང་ཟག་ཡོད་པ་ཡིན་ན་སེམས་ཅན་ཐམས་ཅད་སངས་རྒྱས་ལ་གོ་འཕང་ལ་བཀོད་ཀྱི་ཟེར་དམ་བཅའ་ཁ་བྱས་མ་གཏོགས་དམ་བཅའ་དེ་ནི་གཞན་དོན་རྩ་བ་ནས་ཡོད་མ་རེད་པ། སེམས་ཅན་ཐམས་ཅད་སངས་རྒྱས་ཉིད་མ་རེད། མེད་པ་ཆགས་ཚར་རེད་པ། མིན་པ་དེ་ག་རེ་རེད་ཟེར་ན་རིགས་ཆད་ཀྱི་གང་ཟག་རང་བཞིན་གནས་རིགས་ཀྱིས་མ་ཁྱབ་ཀྱི་གང་ཟག་ཅིག་བཞག་དགོས་ཀྱི་རེད། དེ་བཞག་པ་ཡིན་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ཉིད་མ་ཡིན་པ་ཆགས་ཚར་རེད་པ། དེ་ཡིན་ཙང་ལམ་ཤེས་ཀྱི་ཡན་ལག་སྒྲུབ་ལུགས་དེ་ཏོག་ཙམ་ཡིན་པས་ཡོད་ངེས་པ་དང་ཁྱབ་པ་དང་ཟེར་ཏེ། ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་བཞིན་གནས་རིགས་ཡོད་གསུངས་ཡོད་རེད་པ། གསུངས་ཡོད་ཙང་རང་བཞིན་གནས་རིགས་ཡོད་པ་ཡིན་ཙང་དེ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ནི། ཐོས་བསམ་ལ་སོགས་པ་རྐྱེན་གྱིས་གསོས་བཏབ་པ་ལ་བརྟེན་ནས་ཁོ་ནི་ཇེ་བཟང་ཇེ་བཟང་དུ་འགྲོ་བཞིན་ནས་མཐར་དེ་ནི་ངོ་བོ་ཉིད་སྐུར་འགྱུར་རུང་ཡིན་པ་ཅིག་དགོས་རེད་པ། དེ་འདྲ་ཡོད་པ་ཡིན་ཙང་སེམས་ཅན་འབུ་སྲིན་ཡན་ཆད་ཀྱི་རྒྱུད་ལ་དེ་ལྟ་བུ་ཁམས་བདེ་བར་གཤེགས་པའི་སྙིང་པོ་རང་བཞིན་གནས་རིགས་ཟེར་དེ་འདུག་ཡོད་པ་དེ་སངས་རྒྱས་གསུངས་ཡོད་རེད། དེ་ཡང་ནང་བཞིན་ཟེར་ན་བརྩོན་འགྲུས་རྩོམ་པ་ལ་བརྟེན་ནས་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་ཡོད་ན་བདག་ཉིད་ད་ལྟ་ནི་དེ་ལྟ་བུའི་ལུས་རྟེན་ཐོབ་ནས་སངས་རྒྱས་ཀྱི་བསྟན་པ་དང་མཇལ་བའི་སྐབས་དེ་ཉམས་སུ་བླང་གི་ཡིན་ན་མ་ཐོབ་པ་དང་རྩ་བ་ནས་སྲིད་ཀྱི་མ་རེད་བསམ་སོ་ནམ་ཞིག་ཡིན་པ་རེད། དེ་ལྟར་དེ་བཞིན་གཤེགས་པ་ནི་བདེན་པ་གསུམ་ཡང་བདེན་པ་གསུམ། སྦྲང་བུ་ཤ་ཁྲག་བུང་བ་དང་། དེ་བཞིན་སྲིན་བུ་གང་གྱུར་པ། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ་ཟེར། བདག་ལྟ་རིགས་ཀྱི་མི་གཅིག་ལ། ཕན་དང་གནོད་པ་ངོ་ཤེས་པས། བྱང་ཆུབ་སྤྱོད་པ་མ་བཏང་ན། བདག་གིས་བྱང་ཆུབ་ཅིས་མི་ཐོབ་ཟེར། ཨོ་ཏོ་ཞེས་བྱས་བདག་གིས་བྱང་ཆུབ་ཅིས་ཕྱིར་ན་མི་ཐོབ་དགོས་རེད། ཐོབ་དགོས་རེད་ཟེར། ངེས་པར་དུ་ཡང་ཐོབ་ཡོད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། འོན་ཏེ་རྐང་ལག་ལ་སོགས་པ་གཏོང་སྒོ་དག་ནི་འཇིག་ཞེ་ན། ཅི་དང་ཡོང་བ་མ་མཆིས་པ། རྨོངས་པ་དག་ནི་འཇིག་པར་ཟད་ཟེར། འོན་ཏེ་ནི་དེ་འདྲ་རེད་ད་རེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་རིགས་ཡོད་རེད། སེམས་ཅན་ཡིན་ན་སངས་རྒྱས་ཉིད་ཡིན་པས་ཁྱབ་པ་དེ་སངས་རྒྱས་ཀྱིས་གསུངས་ཡོད་རེད། རེད་ད་རེད་དེ་ཡིན་ནའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་རྐང་ལག་ལ་སོགས་པ་རང་གི་ལུས་ལ་སོགས་པ་མང་པོ་གཏོང་དགོས་པ་རེད། དེ་གཏོང་པ་དེ་ང་ཡིས་འཇོན་པ་མི་འདུག་དེ་ལྟ་བུའི་བཟོད་པ་སྒོམ་ཐུབ་ཡ་དང་བརྩོན་འགྲུས་རྩོམ་ཐུབ་ཡ་རྩ་བ་ནས་མི་འདུག་དེ་ཡོང་བ་མི་འདུག་ཟེར་གྱི་འདུག་ན། གཏོང་སྒོ་དག་ནི་འཇིག་ཞེ་ན། དེ་ལས་སྐྲག་གི་འདུག་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ད་ཡོད་རེད། རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ལ་སྤྱོད་ཡ་ལ་ང་སྐྲག་གི་འདུག་བྱེད་ཐུབ་ཡ་མི་འདུག་ཟེར་གྱི་འདུག་ན། ཅི་དང་ཡོང་བ་མ་མཆིས་པར་ཟེར། དེ་ལ་དཔྱད་པ་བྱེད་དགོས་རེད་ཟེར། འཆི་བ་དེ་ག་རེ་རེད་འདུག་ཡོང་བ་དེ་ག་རེ་རེད་འདུག་དེ་ལ་བསམ་བློ་གཏོང་དགོས་རེད། དེ་བསམ་བློ་མ་གཏོང་ཡིན་ཙང་དེ་ལ་རྨོངས་ཀྱིས་བསྡད་བྱས་ནས་འཇིགས་པ་དེ་ལྟ་བུ་སྐྱེས་པ་རེད། དེ་དཔྱད་པ་ཅིག་བྱས་པ་ཡིན་ན། སྤྱི་ཡོངས་ཀྱི་ཁྱད་པར་དེ་དཔྱད་པ་ཅིག་བྱས་པ་ཡིན་ན་འཇིགས་སྐྲག་སྐྱེ་དགོས་ཡ་རྩ་བ་ནས་ཡོད་མ་རེད། ག་རེ་ཡོད་ཟེར་ན། ང་ཚོ་ཐོག་མ་མེད་པ་ནས་ད་ལྟ་ཡོད་པ་དེ་ལུས་སྡོང་པོ་གཏོང་བ་ལ་སོགས་པ་དང་། ལུས་གྲངས་མེད་ནས་གྲངས་མེད་ཡིན་པ་དེ། དེ་ནས་དམྱལ་བ་གི་མེ་དང་ངོ་བོ་དབྱེར་མེད་དུ་ནི་བསྡད་དགོས་ཡ་དེ་འདྲ་བས་ལོ་གྲངས་མེད་མང་པོ་བྱས་ཚར་རེད། རྒྱལ་སྲས་ཀྱི་སྤྱོད་པ་ལ་དེ་ནས་གང་ཡང་སྤྱོད་ཐུབ་ཡོད་མ་རེད་པ། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡོད་མ་རེད་པ། དེ་འདྲ་ཡིན་ཙང་ད་ལྟ་གི་གནས་སྐབས་ཀྱི་ལུས་གཏོང་བ་ལ་སོགས་པ་དང་། རྒྱལ་སྲས་ཀྱི་སྤྱོད་པ་སྤྱོད་པ་དེ་ཡིན་ན། སྔར་ཐོག་མ་མེད་པ་ནས་ང་རང་ཚོ་ལུས་སྡུག་པོ་མང་པོ་གཏོང་བ་དང་། སྡུག་བསྔལ་མྱོང་བ་དེ་ཡི་ཚོད་ཚོད་ལ་བྱེད་ཀྱི་ཡིན་ན་ཆུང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 ་རེད་མ་གཏོགས་ཆེན་པོ་ག་གེ་མ་རེད། དེ་ཡིན་ཙང་སྤྱི་ཡོངས་ཀྱི་ཁྱད་པར་དེ་ཡིན་ན་ཧ་ཅང་ནས་ཆེན་པོ་ཆགས་ས་རེད། ཧ་མ་ང་རང་ཚོ་ལུས་ལན་གྲངས་མང་པོ་གྲངས་མེད་མང་པོ་གཏོང་ས་རེད། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡའི་ཆེད་དུ་ལུས་གཅིག་གཏོང་མྱོང་ཡོད་མ་རེད། ད་རེས་སངས་རྒྱས་ཀྱི་གོ་འཕང་ཐོབ་ཡའི་ཆེད་དུ་ལུས་ཀྱི་གལ་སྲིད་དེ་ལྟ་བུ་སྦྱིན་པ་ལ་སོགས་པ་གཏོང་དགོས་བྱུང་སོང་ན་ཡང་དེ་ཧ་མ་སྡུག་བསྔལ་ལ་ལྟོས་ནས་ཆུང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 ་རེད། ཅི་དང་ཡོང་བ་མ་མཆིས་པ། རྨོངས་པས་བདག་ནི་འཇིགས་པར་ཟད་དེ་ཡིན་པ་རེད། བསྐལ་པ་བྱེ་བ་གྲངས་མེད་དུ། ལན་གྲངས་དུ་མར་བཅད་པ་དང་ཟེར། བསྐལ་པ་བྱེ་བ་མང་པོ་ཡི་བར་དུ་ནི་ལན་གྲངས་མང་པོ་ཡི་བར་དུ་ང་རང་ཚོ་ལུས་དུམ་བུ་མང་པོ་བཅད་ཚར་ཡོད་རེད། དབུགས་དང་དབུགས་དང་ཟེར་དེ་ད་འཕུར་བ་ལ་སོགས་པ་དེ་ཚོ་བྱས་ཚར་རེད། ཨ་ནི་མེ་ལ་བསྲེགས་པ་ལ་སོགས་པ་ཡང་བྱས་ཚར་བ་རེད། ཨ་ནི་མང་པོ་སྡུག་པོ་མང་པོ་ལ་གཏོང་བ་དེ་འདྲ་ཡང་བྱས་ཚར་བ་རེད། དབུགས་དང་བསྲེགས་དང་ཤི་གྱུར་ཀྱང་། བྱང་ཆུབ་ཐོབ་པར་མི་འགྱུར་རོ་ཟེར། དེ་འདྲའི་ལན་གྲངས་མང་པོ་བྱས་པ་དེ་དཔེ་འཕྲོ་བརླག་རེད་མ་གཏོགས་རང་གི་ལུས་མང་པོ་གཏོང་ཚར་རེད་དེ། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཅིའི་ལུས་གཏོང་མྱོང་ཡོད་མ་རེད་ཟེར། དེ་ཚང་མ་ཐམས་ཅད་འཕྲོ་བརླག་རེད། བྱང་ཆུབ་ཐོབ་པར་མི་འགྱུར་རོ་ཟེར་དེ་ཡིན་པ་རེད། བདག་གིས་བྱང་ཆུབ་བསྒྲུབ་པ་ཡི། སྡུག་བསྔལ་དེ་ནི་ཚོད་ཡོད་དེ། ཟུག་རྔུ་ཁོང་ལ་གནོད་སེམས་ཀྱིས། ལུས་མ་བཏོན་པའི་སྡུག་བསྔལ་བཞིན་ཟེར། ད་ལྟ་ཡང་དག་པར་རྫོགས་པའི་བྱང་ཆུབ་སྒྲུབ་པའི་ཆེད་དུ། ཨ་ནི་དེ་ལྟ་བུའི་ལུས་ལ་གནོད་པ་ལ་སོགས་པ་དེ་ཚོ་ཡོང་གི་ཡོད་ན་ཡང་དེ་དཀའ་ཐུབ་ངེས་པར་དུ་ཡང་བཟོད་ཐུབ་པ་དགོས་ཀྱི་རེད་ཟེར། ག་རེ་ཟེར་ན་དེ་བྱང་ཆུབ་སྒྲུབ་པའི་ཆེད་དུ་རེད། དོན་སྙིང་དེ་ཡང་ཆེན་པོ་ཞེ་དྲག་རེད་ཟེར། རང་གི་དོན་དུ་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་དོན་དུ་ནི་བྱང་ཆུབ་སྒྲུབ་པ་རེད་ཟེར། དེ་ཡི་ཆེད་དུ་སྡུག་བསྔལ་ཏོག་ཙམ་ཏོག་ཙམ་ཅིག་ཡོད་པ་ཡིན་ན་ཡང་དེ་ལས་སྡུག་བསྔལ་དེ་ལ་ནི་ཚོད་ཡོད་པ་ཅིག་མ་གཏོགས་ཞེ་དྲག་པའི་ཧ་ལས་ཡས་ཅིག་དང་མི་བཟོད་པའི་སྡུག་བསྔལ་ཡང་མ་རེད་ཟེར། དེ་ཡིན་ཙང་དེ་ལྟ་བུ་སྡུག་བསྔལ་དེ་ཡིན་ན་སྡུག་བསྔལ་མང་པོ་མེད་པ་བཟོ་ཡས་ཆེད་དུ་སྡུག་བསྔལ་ཆུང་ཆུང་ཅིག་མྱོང་བ་དེ་ཡིན་ན་ནི་ངེས་པར་དུ་བཟོད་དགོས་ཀྱི་རེད། བརྩོན་འགྲུས་རྩོམ་དགོས་ཀྱི་རེད། དེ་ལྟ་བུ་དེ་ལ་ནི་ཞུམ་པ་བྱེད་རྒྱུ་ཡོད་མ་རེད། དཔེར་ན་ཆ་བཞག་གི་ཡིན་ན་ང་རང་ཚོ་ནི་སྡུག་བསྔལ་ཁོང་ལ་གནོད་སེམས་ཀྱིས་རེད་ཟེར་དེ་ཡོད་རེད་བ། ལུས་མ་བཏོན་པའི་སྡུག་བསྔལ་བཞིན་ཟེར། སྡུག་བསྔལ་ནང་ལོགས་ལ་རང་གི་ཁོག་པ་ནང་ལོགས་ལ་ནི་ན་ཚ་ཆེན་པོ་ཅིག་ཡོད་པ་ཡིན་ན་ནི་གཤག་བཅོས་དེ་འདྲ་བྱས་ཤིག་ནས། ལུས་ནི་གྲི་གི་དུམ་བུ་ལ་སོགས་པ་དེ་ཚོ་གཏོར་བྱས་ནས་གཤག་བཅོས་བྱེད་ཡས་དེ་ཚོ་ཡིན་ན་ལུས་ལ་རྨ་བཏོད་པ་རེད་བ། རྨ་བཏོད་པ་ཙམ་གྱིས་མ་ལུས་ནང་ཆ་ལ་སོགས་སྔོ་བོ་རེད་བ། སྔོ་བོ་རེད་དེ་སོ་སོ་ཡི་བྱེ་རུ་ཅིག་བྱེ་རུ་ཅིག་ཟེར་ན་ད་ལྟ་ཕར་གླ་ཆ་སྟེར་དགོས་རེད་མ་གཏོགས་ནི་ད་ག་ཟེ་གླ་ཆ་དེ་ཚོ་སྟེར་མི་དགོས་པ་བྱས་ནས་མི་གི་ཚུལ་དེ་འདྲ་ཡི་ལུས་རྨ་བཏོད་པ་མ་རེད་བ། རང་གི་ལུས་དེ་རྨ་བཏོད་རུ་ཅིག་ཟེར་ནས་དེ་ཚོ་ལབ་དགོས་རེད་བ། ཁོག་པ་གཤག་རུ་ཅིག་ཟེར་འདྲ་མི་འདུག་ཁབ་རྒྱག་རུ་ཅིག་ཟེར་འདྲ་མི་གྲི་རྒྱག་རུ་ཅིག་ཟེར་འདྲ་མི་འདུག་ཨ་ནི་ཁྲག་གཏོང་རུ་ཅིག་ཟེར་འདྲ་མི་འདུག་དེ་འདྲ་མང་པོ་ལབ་དགོས་ཀྱི་རེད་བ། དེ་ག་རེ་རེད་ཟེར་ན་རང་གི་ཁོག་པ་ནང་ལོགས་ཡོད་མཁན་གྱི་སྡུག་བསྔལ་ཨ་ནི་གནོད་པ་དེ་མང་པོ་དེ་མེད་པ་བཟོ་བའི་ཆེད་དུ་སྡུག་བསྔལ་ཆུང་ཆུང་དེ་ལ་ནི་ཁྱད་གསོད་བྱེད་ཀྱི་ནི་དེ་ལ་དཀའ་ཐུབ་བྱས་པ་རེད། དཀའ་ཐུབ་བསྟེན་པ་རེད། དེ་ཡིན་ཙང་ང་རང་ཚོ་ནི། ངན་སོང་གི་སྡུག་བསྔལ་དེ་དཔག་ཏུ་མེད་པ་ལོ་གྲངས་མེད་ཡིན་པ་ཆེན་པོ་ཡིན་པ། དེ་འདྲ་ལ་བསམ་བློ་གཏོང་བ་བྱས་ནས། དེ་ནས་ད་ལྟ་ཚེ་འདིའི་བྱང་ཆུབ་སྒྲུབ་པའི་ཆེད་དུ་སྡུག་བསྔལ་ཏོག་ཙམ་བྱུང་བ་དེ་ཡིན་ན་ངེས་པར་དུ་ཁྱད་གསོད་བྱེད་དགོས་ཀྱི་རེད་ཟེར། ལུས་རྨ་བཏོད་པའི་སྡུག་བསྔལ་དང་གཅིག་པ་རེད་ཟེར། ལུས་ལ་རྨ་བཟོ་བའི་སྡུག་བསྔལ་དང་གཅིག་པ་རེད་ཟེར། སྨན་པ་ཀུན་ཀྱང་གསོད་བྱེད་ཀྱི། མི་བདེ་བ་ཡི་ནད་མེད་ཅིང་ཟེར། སྤྱིར་ང་ཚོ་འཇིག་རྟེན་ཕལ་པའི་གི་ནི་སྨན་པ་ཡིན་ན། དཔེར་ན་རང་ལ་ན་ཚ་ཆེན་པོ་ཅིག་ཡོད་པ་ཡིན་ན་ན་ཚ་ཆེན་པོ་དེ་ཡར་དྲག་ཡའི་ཆེད་དུ་ང་རང་ཚོ་ཐང་དེ་འདྲ་འཐུང་དགོས་ཀྱི་འདུག་བ། ཐང་འཐུང་བྱས་ནས་གནས་སྐབས་ཀྱི་ལུས་དེ་མི་བདེ་བ་ལ་སོགས་པ་ཚོ་བྱེད་རུ་བཅུག་བྱས་ནས། གནས་སྐབས་ཅིག་ལ་ནི་ན་ཚ་ངོ་མི་ཟིན་པ་དེ་འདྲ་བྱུང་བ་ཡིན་ན་ཐང་དེ་འདྲ་འཐུང་བཅུག་བྱས་ནས་ནི་ན་ཚ་དེ་ཡར་སློང་རུ་བཅུག་བྱས་ནས། ལག་ཆ་དེ་ག་རེ་རེད་ད་ཡར་བསླངས་བཅུག་བྱས་ནས་ངོས་འཛིན་བྱས་ཟིན་ན་དེ་ཡི་གཉེན་པོ་དེ་སྨན་བསྟེན་དགོས་རེད་བ། གནས་སྐབས་ཀྱི་ལུས་མི་བདེ་བ་བྱེད་པ་རེད་བ། ལུས་མི་བདེ་བ་བྱེད་པ་དེ་ཁོ་ག་རེ་རེད་ཟེར་ན། སྨན་པ་ཀུན་ཀྱང་གསོད་བྱེད་པའི། མི་བདེ་བ་ཡི་ནད་སྨན་གྱིས་ཟེར། སྤྱིར་འཇིག་རྟེན་ཕལ་པ་གི་སྨན་པ་དེ་ཡིན་ན་གནས་སྐབས་ཀྱི་མི་བདེ་བ་བྱེད་བྱས་ནས་ནི་རང་གི་ནད་དེ་མེད་པ་བཟོ་གི་རེད་ཟེར། དེ་བས་སྡུག་བསྔལ་མང་པོ་དང་། བྱུང་ཕྱིར་མི་འདོད་ཆུང་བཟོད་བྱ་ཟེར། སྐྱེ་རབས་མང་པོའི་བར་དུ་སྡུག་བསྔལ་མང་པོ། སྡུག་བསྔལ་ཆེན་པོ་འོ་དེ་འདྲ་གཞོམ་པའི་ཆེད་དུ་ད་ལྟ་མི་བདེ་བའི་ཏོག་ཙམ་བྱུང་བ་དེ་ཡིན་ན་ནི་བཟོད་པ་སྒོམ་དགོས་རེད། ངེས་པར་དུ་ཡང་ནི་སྡུག་བསྔལ་ཆུང་ཆུང་དེ་ལ་བཟོད་པ་སྒོམ་དགོས་རེད་མ་གཏོགས་དེ་ལ་དེ་ནི་བརྩོན་འགྲུས་རྩ་ནས་མ་བྱས་བྱས་ནས་འཇིགས་སྣང་བྱེད་རྒྱུ་ཡོད་མ་རེད་ཟེར་དེ་ཡིན་པ་རེད། གསོ་དཔྱད་ཕལ་པ་དེ་འདྲ་བས། དེ་འདྲ་ཡང་སྨན་པ་མཆོག་གིས་མ་མཛད་དོ་ཟེར། གསོ་དཔྱད་ཕལ་པ་དེ་ད་གིན་དེ་ཡིན་པ་རེད། གནས་སྐབས་ལུས་མི་བདེ་བ་བཟོས་བྱས་ནས་ན་ཚ་ཡར་དྲག་བཅུག་པ་དེ་གསོ་དཔྱད་ཕལ་པ་དེ་ཡིན་པ་རེད། ད་སྨན་པ་མཆོག་ཟེར་ཡིན་དུས་སངས་རྒྱས་བཅོམ་ལྡན་འདས་དེ་ཡིན་ན་དེ་ཙམ་གྱི་མི་བདེ་བ་ཙམ་ཡང་མ་གཟིགས་པ་བྱས་ནས་ལས་སླ་པོ་བྱས་བྱས་ནས་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཡར་གྲོལ་བར་བྱེད་ཀྱི་ཡོད་རེད། སྨན་པ་མཆོག་གིས་མ་མཛད་དེ་ཟེར་ཡིན་པས། ཆོ་ག་ཤིན་ཏུ་འཇམ་པོ་ཡིས་ཟེར། ད་སྨན་པ་མཆོག་དེ་ཡིན་ན་ག་རེ་རེད་ཟེར་ན་ཆོ་ག་ཤིན་ཏུ་འཇམ་པོ་ལ་བརྟེན་བྱས་ནས་སེམས་ཅན་ཐམས་ཅད་ཡར་གྲོལ་བར་མཛད་ཀྱི་ཡོད་རེད། ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་མཛད་ཟེར། ནད་དེ་ཡང་ཆེན་པོ་དཔག་ཏུ་མེད་པ་དེ་འདྲ་ཡར་གསོ་བར་མཛད་ཀྱི་ཡོད་རེད། དེ་ཡང་དཔེ་ལ་ཆ་བཞག་གི་ཡིན་ན་ཚོད་མ་ལ་སོགས་འཇིབ་པ་ལའང་། འདྲིད་པས་ཐོག་མར་སྦྱོར་བར་མཛད་ཟེར། དེ་ལ་གང་ནས་ཆེས་ནས་ནི། རིམ་གྱིས་རང་གི་ཤ་ཡང་གཏོང་ཟེར། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་དེ་ཚོ་རྫོགས་དགོས་བྱུང་སོང་ན་ཐོག་མ་ནས་ལམ་སང་བས་རྒྱ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ད་རང་གི་ལུས་དེ་དུམ་བུ་མང་པོ་གཏོང་ཤོག་ཟེར་ནས་མི་འདུག་དབུགས་སྦྱིན་པ་གཏོང་ཤོག་ཟེར་ནས་མི་འདུག་དེ་འདྲ་གསུངས་ཡོད་མ་རེད། ཐོག་མ་ནས་རང་གི་རྒྱུ་ཚོད་དཔག་ཚོད་ཀྱིས་སོ་སོ་ཡི་སེར་སྣ་མེད་པའི་ཟས་གོས་ལ་སོགས་པ་དེ་ཚོ་ནི་ཐོག་མ་སློང་བ་པོ་ལ་དེ་ཚོ་བྱིན་བྱས་ནས། དེ་བྱིན་ནས་དེ་ལ་གོམས་པར་གྱུར་བྱས་ནས་ནི་ཆེ་རུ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 ་བཏང་བྱས་ནས་ནམ་ཞིག་གི་ཚེ་ན་རང་གི་ལུས་ཀྱི་ཤ་ཁྲག་ལ་སོགས་པ་དེ་ཚོ་དངོས་སུ་བཅད་བྱས་ནས་ཕར་བལྟས་པ་ལ་ཡང་ཞུམ་པ་མེད་པ་ཅིག་དང་འཇིགས་སྐྲག་གང་ཡང་མ་སྐྱེ་བའི་གནས་སྐབས་དེ་འདྲ་ཅིག་ན་ནི་ལུས་གཏོང་ཞིག་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ནི་ཆོ་ག་འཇམ་པོ་དེ་ལྟ་བུ་ཅིག་མཛད་པ་རེད། འཇམ་པོ་དེ་ལྟ་བུ་ཞིག་མཛད་པ་ཡིན་ཙང་དེ་ལ་ཞེད་སྣང་བྱེད་དགོས་གལ་གང་ཡང་མ་རེད། ཐོག་མ་ནས་ནི་དེ་ལྟ་བུ་མི་འཇོན་པ་དེ་བྱེད་ཤོག་ཟེར་ནས་སངས་རྒྱས་ཀྱིས་གསུངས་ཡོད་མ་རེད། ཐོག་མ་བས་རང་གི་བློ་སྦྱོང་ཡག་ཆེད་དུ་ཆུང་ངུ་ཆུང་ངུ་ནས་སློབ་ཤོག་གསུངས་ཡོད་རེད་ཟེར། ཚོད་མ་ལ་སོགས་འཇིབ་པ་ལ་ཟེར་ཡ་ནི་ཚོད་མ་དེ་ཙམ་ཞིག་བལྟས་པ་དང་དེ་འདྲ་ལས་སླ་གི་རེད་བ་ང་ཚོ། འདྲིད་པས་ཐོག་མར་སྦྱོར་བར་མཛད། དེ་ལ་གོམས་ནས་ཆེས་ནས་ནི། རིམ་གྱིས་རང་གི་ཤ་ཡང་གཏོང་། གང་ཚེ་རང་གི་ལུས་ལ་ནི། ཚོན་སྲང་ལྟ་བུར་བློ་བྱས་པ། དེ་ཚེ་ཤ་ལ་སོགས་གཏོང་བས། དེ་ལ་དཀའ་བ་ཅི་ཞིག་ཡོད་ཟེར། གང་ཚེ་ནི་གང་གི་ཚེ་ན་དེ། དཔེར་ན་ཐོག་མར་ནི་ཚོད་མ་ལ་སོགས་པ་དེ་ཚོ་བྱིན་བྱས་ནས་ཆེ་རུ་ཆེ་རུ་འགྲོ། ནམ་ཞིག་ཚེ་ན་སྦྱིན་པ་གཏོང་བ་ལ་ཤིན་ཏུ་དགའ་པོ་བྱེད་བྱས་ནས། རང་གི་ལུས་ལ་ཡང་དེ་ནས་སྡོང་པོ་མང་པོ་སྐྱེས་བྱས་ནས་བལྟས་པ་ལ་དཔེར་ན་ཚོད་མ་སོགས་འཇིབ་པ་དང་གཅིག་པ་ཡིན་པ་ཅིག་བློ་དེ་ལྟ་བུ་སྐྱེས་སོང་ན། ཚོད་མ་བལྟས་པ་དང་རང་གི་ལུས་བལྟས་པ་གཉིས་པོ་དེ་གཅིག་པ་གཅིག་རྐྱང་གི་དེ་ལྟ་བུ་བློ་སྟོབས་ཅིག་སྐྱེས་ཐུབ་སོང་ན་དེའི་ཚེ་ན་ནི་ཤ་ལ་སོགས་པ་དེ་ཚོ་གཏོང་སོང་ན་ཡང་དཀའ་བ་ག་གེ་ཡོད་མ་རེད། དཀའ་ངལ་ག་གེ་ཡོད་མ་རེད་ཟེར། ད་ལྟའི་སེམས་ལ་དགའ་བ་དཔག་ཏུ་མེད་པ་དེ་འདྲ་སྐྱེ་གི་རེད་ཟེར། དེའི་ཚེ་ན་གཏོང་ཤོག་ཟེར་ནས་གསུངས་ཡོད་རེད་ཟེར། དེ་ས་རྒྱལ་སྲས་སྤྱོད་པ་རླབས་པོ་ཆེ་དེ་ཚོ་བས་འཇིགས་སྐྲག་བྱེད་དགོས་གལ་གང་ཡང་ཡོད་མ་རེད་ཟེར། བཅོམ་ལྡན་འདས་ཀྱིས་ནི་ཐོག་མ་ཉིད་ནས་རླབས་པོ་ཆེ་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་དེ་འདྲ་ལ་སློབ་ཤོག་ཟེར་ནས་གསུངས་ཡོད་མ་རེད། སྨོན་ལམ་ཚུན་ཆད་ཀྱིས་རྒྱག་ཤོག་ཟེར་ནས་གསུངས་ཡོད་རེད། ང་ཚོ་ག་རེ་ཟེར་དགོས་ན་ལམ་རིམ་ཆེན་མོ་ནས་གསུངས་སོང་བ། ལམ་རིམ་ཆེན་མོ་ནས་གསུང་གི་འདུག་བ། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཤེས་པ་ང་ཡི་བླ་མ་ཟེར་དེ་ནང་བཞིན་ཡིན་པ་རེད། ད་རང་གིས་དངོས་སུ་སློབ་ཐུབ་པ་དེ་ཚོ་ལ་སློབ། དངོས་སུ་སློབ་མི་ནུས་པ་དེ་ཚོ་ལ་སྨོན་ལམ་ཚུན་ཆད་ཀྱིས་ཡང་ནི་ཉམས་སུ་བླང་དགོས་ཟེར་ཞིག་འདུག་བ། སྨོན་ལམ་གྱི་ཡུལ་དུ་བྱས་ནས་ཉམས་སུ་བླང་དགོས་ཟེར། འོ་དེ་ལྟ་བུ་ཞིག་ལ་ཟེར་གྱི་མི་རེད། ཚོན་སྲང་ལྟ་བུར་བློ་བྱས་པ། དེ་ཚེ་ཤ་ལ་སོགས་གཏོང་བས། དེ་ལ་དཀའ་བ་ཅི་ཞིག་ཡོད། སྡིག་པ་སྤོང་ཕྱིར་སྡུག་བསྔལ་མེད། མཁས་པའི་ཕྱིར་ན་མི་དགའ་མེད་ཟེར། དེ་ལྟ་བུ་བློ་ཅིག་སྐྱེས་ཚར་སོང་ན་ནི་སྡིག་པ་སྤངས་ནས། སྡིག་པ་ཡོད་མ་རེད། སྡིག་པ་བསགས་དགོས་མ་རེད་བ། སྡིག་པ་དེ་མ་བསགས་ཡིན་ཙང་སོ་སོའི་ལུས་ལ་ནི་ཤ་སྡོང་པོ་སྡོང་པོ་བྱས་ནས་བཅད་དགོས་པ་ལ་སོགས་པ་དང་། ནི་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་གང་འདྲ་ཅིག་ལ་སྤྱོད་དགོས་བྱུང་སོང་ན་སྡུག་བསྔལ་ག་གེ་ཡོད་མ་རེད་ཟེར། སྡུག་བསྔལ་ཟེར་མཁན་དེ་ཡོང་ས་དེ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན། སྡིག་པ་མི་དགེ་བ་བསགས་པ་ལ་བརྟེན་ནས་སྡུག་བསྔལ་དེ་ཡོང་དགོས་པ་རེད། སྡུག་བསྔལ་ཡོང་ཡ་ག་གེ་ཡོད་མ་རེད། ཨ་ནི་མཁས་པ་ཡིན་ཙང་སྤྱི་དང་ཡོང་བ་ལ་སོགས་པ་དེ་ཚོ་སོ་སོ་གཅེས་བྱས་ནས་མཁས་པ་ཡིན་ཙང་ནི་རང་གི་ལུས་གཏོང་བ་དང་ལོངས་སྤྱོད་གཏོང་བ་དང་ཆོས་གཏོང་བ་ལ་སོགས་པ་དེ་ཚོ་ལ་སེམས་མི་དགའ་ག་གེ་བྱེད་ཀྱི་ཡོད་མ་རེད། རང་གི་ལུས་ལག་པ་གཅིག་འགྲོ་གི་འདུག་ན་ནི་མི་དགའ་ཡོད་མ་རེད། ཁོ་ཨ་ནི་སྤྱི་དང་ཡོང་བ་ལ་སོགས་པ་གཅེས་པ་བྱེད་ཤེས་མཁན་གྱི་མཁས་པ་ཅིག་རེད། དེ་ནས་ཆེན་པོ་གི་ཆེད་དུ་ཆུང་ངུ་ཆུང་ངུ་ཁྱད་གསོད་བྱེད་པ་ལ་སོགས་པ་སོགས་ནི་གཅེས་བྱས་ནས་སེམས་ལ་མི་དགའ་ག་གེ་ཡོད་མ་རེད། དེ་ལྟར་ལོག་པར་རྟོག་པ་དང་། འདོད་པས་ལུས་དང་སེམས་ལ་གནོད། དེ་ལྟར་ཡང་ནི་ང་རང་ཚོ་ལོག་པར་རྟོག་པའི་དེ་ཡོང་གི་ག་རེ་ཟེར་ན། ང་རྒྱལ་སྲས་ཀྱི་སྤྱོད་པ་ལ་སྤྱོད་སོང་ན་དེ་ལྟ་བུ་ནི་འཇིགས་སྐྲག་དེ་ལྟ་བུ་ཡོང་གི་འདུག་གསུངས་སོ་ན་མི་ཆེན་ལོག་པར་རྟོག་པ་དང་། ཨ་ནི་སྡིག་པ་མང་པོ་ཅིག་བསགས་པ་དེའི་དབང་གིས་ནི་ལུས་དང་སེམས་ལ་གནོད་གོ་རེད། ལུས་དང་སེམས་ལ་གནོད་བྱས་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་སྤྱོད་ཐུབ་གོ་མ་རེད། བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ན་ཟེར། ད་བསོད་ནམས་བསགས་པ་ལ་དེ་ནི་ལུས་བདེ་གི་རེད་ཟེར་ཏེ་བསོད་ནམས་རྒྱ་ཆེན་པོ་བསགས་ནས་སྡིག་པ་སྤངས། སྡིག་པ་སྤངས་པ་ཡིན་ན་དེ་ནི་ལུས་བདེ་བ་ནས་བདེ་བ་འགྲོ་གི་རེད་མ་གཏོགས་ལུས་སྡུག་བསྔལ་ཅི་ཡོད་མ་རེད་བ། དེ་ནི་མཁས་པ་ཡིན་ས་སྲིད་ལས་མི་བདེ་བ་ཅི་ཡོད་མ་རེད། མཁས་པ་ཡིན་ས་དཔེར་ན། བློ་སྦྱོང་གི་མན་ངག་དེ་ཡིན་ན་གྲོང་ཁྱེར་སྐྱིད་པའི་འབྱུང་གནས་ཟེར་ནས་བློ་སྦྱོང་ཁོ་རང་ནང་ཡོད་རེད་བ། གྲོང་ཁྱེར་སྐྱིད་པའི་འབྱུང་གནས་ཟེར་ཏེ་བློ་སྦྱོང་ཉམས་སུ་བླང་མཁན་དེ་ཡིན་ན་ཡག་བྱས་ན་བློ་སྦྱོང་གི་གྲོགས་སུ་འགྲོ། སྡུག་པ་བྱུང་བས་བློ་སྦྱོང་གི་གྲོགས་སུ་ཁྱེར་བྱས་ནས་ཚང་མ་ཐམས་ཅད་ནི་བློ་སྦྱོང་གི་ལམ་ཁྱེར་ལམ་ལ་ཁྱེར་ཐུབ་པ་བྱེད། འོ་དེ་འདྲ་བྱས་པ་ཡིན་ན་དེ་ནས་མི་དགའ་ཅི་ཡོང་གི་རེད། སྡུག་བསྔལ་ག་ཚོད་བྱུང་བ་ཡིན་ནའི་སྡུག་བསྔལ་བས་ཆར་པ་ནང་བཞིན་ཞིག་བབས་ཉི་མ་རེ་ལ་མང་པོ་བབས་ཀྱི་ཡོད་ནའི་བློ་སྦྱོང་གི་ཉམས་ལེན་ལ་ཁྱེར་བྱས་ནས་སྡུག་བསྔལ་ལམ་དུ་ཁྱེར་བྱས་ནས། སྡུག་བསྔལ་ལམ་དུ་ཁྱེར་བ་ཡིན་ན་དེ་མི་དགའ་ཡོད་མ་རེད་བ། སེམས་ལ་བདེ་པོ་ཤ་སྟག་ཡོང་གི་རེད་བ། མཁས་པ་ཡིས་ནི་སེམས་བདེ་ན་ཟེར། གཞན་དོན་འཁོར་བར་གནས་གྱུར་ནས། སྙིང་རྗེ་ཅན་དང་གཅིག་ཏུ་གྱུར། གཞན་གྱི་དོན་དུ་འཁོར་བ་ལ་གནས་བྱས་ནས། ཨ་ནི་བསྐལ་པ་རྒྱ་མཚོ་ཟད་ཟད་ཀྱི་བར་དུ། དེ་ནས་འཁོར་བ་ལ་གནས་བྱས་ནས་འཁོར་བའི་སྡུག་བསྔལ་མྱོང་གི་ཡོད་ན་ཡང་སྡུག་བསྔལ་ག་གེ་ཡོད་མ་རེད། སེམས་ལ་སྐྱོ་བ་སྐྱེ་ཡ་ག་གེ་ཡོད་མ་རེད། ག་རེ་ཟེར་ན་སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་ཚར་བ་ཡིན་ཙང་སེམས་ལ་སྐྱོ་བ་སྐྱེ་གི་མ་རེད། སྡུག་བསྔལ་ཅན་དང་གཅིག་ཏུ་གྱུར་ཟེར། དེ་ནི་བྱང་ཆུབ་སེམས་སྟོབས་ཀྱིས། སྔོན་གྱི་སྡིག་པ་ཟད་བྱེད་ཅིང་ཟེར། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སྔོན་གྱི་སྡིག་པ་ཚང་མ་ཐམས་ཅད་ཟད་ཚར་བ་རེད། དཔེར་ན་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་མགོ་དེ་དེ་ཡོད་རེད་བ། དེ་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད་ཟེར། བྱང་ཆུབ་ཀྱི་སེམས་ཟེར་ཡིན་དེ་སྐད་ཅིག་མ་གཅིག་སྐྱེས་པ་ཡིན་ན་ནི་བསྐལ་པ་སྟོང་དུ་བསགས་པའི་སྡིག་པ་མི་དགེ་བ་ལ་སོགས་པ་ཚང་མ་ཐམས་ཅད་བསྐལ་པ་འཇིག་པའི་མེ་གིས་བསྐལ་པ་བསྲེགས་པ་ནང་བཞིན་བྱས་ནས་བསྲེགས་འགྲོ་རེད་ཅེས་པ་རེད་བ། དེ་ནང་བཞིན་བྱས་ནས་སྔོན་གྱི་སྡིག་པ་ཚང་མ་ཐམས་ཅད་ཟད་པ་རེད། བསོད་ནམས་རྒྱ་མཚོ་སྡུད་བྱེད་ཅིང་ཟེར། བསོད་ནམས་ཡིན་ནའི་དེ་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་བསོད་ནམས་རྒྱ་མཚོ་ཚང་མ་ཐམས་ཅད་པའི་ལག་པས་བསྡུ་བ་ནང་བཞིན་བྱས་ནས་བསྡུས་པ་རེད་ཟེར། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ་གསུངས་ཡོད་རེད་བ། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ་ཟེར་ཡིན་ཙང་ད་ཚོགས་གཉིས་ག་འདྲ་བྱས་པ་ཡིན་ནའི་གསེར་འགྱུར་གྱི་རྩི་དེ་ལྕགས་གསེར་སྟོང་གསེར་དུ་བསྒྱུར་ཐུབ་པ་དེ་ནང་བཞིན་བྱས་ནས་དགེ་བ་ཚང་མ་ཐམས་ཅད་རྫོགས་པའི་བྱང་ཆུབ་ཀྱི་དགེ་བ་ལ་བཀོད་ནས་བསོད་ནམས་དཔག་ཏུ་མེད་པ་དེ་འདྲ་མང་པོ་ཅིག་བསྡུས་པ་རེད་བ། ད་ཉན་ཐོས་རྣམ་པའི་མཆོག་ཏུ་བཤད་ཟེར། ད་ཉན་ཐོས་ཀྱི་དགེ་རྩ་ག་ཚོད་བསགས་པ་ཡིན་ནའི་ཐེག་དམན་གྱི་དགེ་རྩ་ཚང་མ་ཐམས་ཅད་ཟིལ་གྱིས་གནོན་ནས་དེ་ནི་མཆོག་ཏུ་བཤད་པ་རེད། དེ་བས་15་ཀུན་ཟེར་བས། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར། དེ་འདྲ་ཡིན་ཙང་ནི་སྐྱོ་བ་དང་ངལ་བ་ལ་སོགས་པ་ཀུན་སེལ་བྱས་ནས་སེམས་ལ་སྐྱོ་བ་ཡོད་པ་དང་ད་ངལ་གདུང་གི་སྡུག་བསྔལ་ང་ད་འཇོན་མི་འདུག་བསམ་བསམ་འདྲ་མི་བྱས་ནས་ངལ་བ་བྱེད་པ་ལ་སོགས་པ་དེ་ཚོ་བས་ཚང་མ་ཐམས་ཅད་ཕར་སེལ་བྱས་ནས་བྱང་ཆུབ་ཀྱི་སེམས་ཀྱི་རྟ་ལ་ཞོན་བྱས་ནས། ཚེ་རབས་ནས་ཚེ་རབས་བར་དུ་དཔེར་ན་བདེ་ནས་བདེ་བ་ནས་བདེ་བ་རྐྱང་རྐྱང་བྱས་ནས་མྱོང་རྒྱུ་ཡོད་རེད་ཟེར། འོ་དེ་ལྟ་བུ་འགྲོ་རྒྱུ་ཡོད་པ་དེ་ལ་ནི། སེམས་དང་ལྡན་པ་སུ་ཞིག་གིས་སྒྱིད་ལུག་བྱེད་ཀྱི་རེད། དེ་ལ་ལེ་ལོ་བྱེད་ཡ་ཡོད་མ་རེད་པས། བརྩོན་འགྲུས་ངེས་པར་དུ་རྩོམ་དགོས་ཀྱི་རེད་ཟེར་ཡིན་པ་རེད། སེམས་ཅན་དོན་སྒྲུབ་བྱ་ཕྱིར་སྤང་། མུ་སྟེགས་དགག་དང་དོར་བ་ཡི། མུ་སྟེགས་དགག་དང་དོར་བ་ཡི་ཟེར་ཏེ་སྟོབས་བཞི་པོ་དེ་ཡིན་པ་རེད་ད། སྟོབས་བཞི་པོ་དེ། སེམས་ཅན་ཐམས་ཅད་ཀྱི་དོན་ཀུན་སྒྲུབ་པའི་ཆེད་དུ། སེམས་ཅན་ཐམས་ཅད་ཀྱི་དོན་ཀུན་སྒྲུབ་པའི་ཆེད་དུ། ནི། རང་གིས་སྤང་དེ་ག་རེ་དགོས་རེད་ཟེར་ན་དེ་མོས་པའི་སྟོབས་ཟེར་མཁན་ཅིག་དགོས་རེད། མོས་པའི་སྟོབས། མོས་པའི་སྟོབས་ཟེར་མཁན་དེ་དགེ་བ་བྱ་བ་ལ་མོས་པ་དེ་ལ་མོས་པའི་སྟོབས་ཟེར་བ། དཔེར་ན་དཀར་ནག་ལས་འབྲས་གཉིས་པོ་དེ་སོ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 ་ནས་སོང་བྱས་ནས། རྒྱུ་མི་དགེ་སྡིག་པ་མི་དགེ་བ་བྱས་པ་ལ་དེ་ནི་འབྲས་བུ་སྡུག་བསྔལ་ཡོང་གི་ཡོད་པ་དང་རྒྱུ། དགེ་བ་བསགས་པ་ལ་དེ་ནི་འབྲས་བུ་བདེ་བ་ཡོང་གི་ཡོད་པ་དེ། ངེས་པ་བརྟན་པོ་རྙེད་པར་བྱེད་ཅེ་ན་དེ་ལ་མོས་པར་བྱེད་པ་དེ་ལ་མོས་པའི་སྟོབས་ཟེར་ཡིན་པ་རེད། བརྟན་པའི་སྟོབས་ཟེར། བརྟན་པའི་སྟོབས་ཟེར་མཁན་དེ། མོས་པ་དེ་ཅིག་བརྟན་ཚར་སོང་ན་རྡོ་རྗེ་ལྟ་བུ་བྱེད་ཅེ་ན་དུས་ནམ་ཡང་སེམས་དང་མ་བྲལ་བར་བྱེད་ཅེ་ན་བརྟན་པོ་བཟུང་ཐུབ་པ་བྱེད། འོ་དེ་ལ་བརྟན་པའི་སྟོབས་ཟེར། དགའ་བའི་སྟོབས་ཟེར་མཁན་དེ་རྒྱལ་སྲས་ཀྱི་སྤྱོད་པ་ལ་སོགས་པ་དེ་ཚོ་ག་འདྲ་ལ་བརྩོན་པ་ཡིན་ནའི་དཔེར་ན་རྩེད་མོ་ལ་དགའ་བ་དེ་ཚོ་གིས་རྩེད་མོ་དེ་ངོ་མི་ཤེས་པ་ལྟ་བུ་བྱེད། རྩེད་མོ་ད་རེས་རྩེད་མོ་རྩེ་ན་སང་ཉིན་རྩེད་མོ་རྩེ་འདོད་པ་དང་། ཉི་མའི་གུང་རྩེད་མོ་རྩེ་བ་ཡིན་ན་མཚན་ནག་གུང་རྩེ་སྙིང་འདོད་པ་ལ་སོགས་པ་དེ་འདྲ་ཡོད་རེད། འོ་དེ་ནང་བཞིན་བྱས་ནས་དགའ་བཞིན་སྤྲོ་བཞིན་པའི་སྒོ་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་འཇུག་དགོས་ཟེར་དེ་ཡིན་པ། དགའ་བའི་སྟོབས་ཟེར་དེ་ཡིན་པ། ད་དོར་བའི་སྟོབས་ཟེར་མཁན་དེ་དེ་འདྲའི་བརྩོན་འགྲུས་རྒྱ་ཆེན་པོ་བསྟེན་པའི་སྐབས་དེ་ལ་གནས་སྐབས་གནས་སྐབས་བྱས་ནས་སེམས་ངལ་གསོ་རྒྱག་དགོས་རེད། སེམས་ངལ་མ་གསོ་བ་བྱས་ནས་བས་དུས་རྟག་ཏུ་ནི་དེ་ལྟ་བུ་དཀའ་ཐུབ་ཆེན་པོ་ཞེ་དྲག་བསྟེན་པ་ཡིན་ན་སེམས་ངལ་གསོ་མ་ཐེབས་པ་ཡིན་ཙང་ནམ་ཞིག་ཡིན་ཟེར་ན་ནི་ལུས་སྲོག་ཁ་བྲལ་ཡ་ལ་སོགས་པ་འོ་དེ་འདྲ་ཡོང་གི་རེད་ཟེར། དེ་ཡིན་ཙང་དོར་བའི་སྟོབས་ཟེར། འོ་དེ་དགེ་བའི་སྔ་མ་དེ་བྱས་ཚར་ནས་མུ་མཐུད་ནས། ད་རེས་དགེ་བ་བྱས་པ་ཡིན་ན་སང་ཉིན་མུ་མཐུད་ནས་བྱེད་ཆེད་དུ་གནས་སྐབས་གནས་སྐབས་ཀྱི་ངལ་གསོ་རྒྱག་པ་དེ། གནས་སྐབས་གནས་སྐབས་ཀྱི་ངལ་གསོ་མ་བརྒྱབ་པ་ཡིན་ན་ནི་ཡང་སང་ཉིན་བྱ་བ་དེ་ལ་གནོད་བྱེད་ཀྱི་རེད་བ། དཔེར་ན་ང་རང་ཚོ་དེ་ནས་གཉིད་ལ་བལྟས་པས་དེ་ནས་ག་རེ་ཟེར་དགོས་ན་ལུས་རྒྱས་པར་བྱེད་དགོས་པ་ལ་སོགས་པ་དེ་ཚོ་གཉིད་ལ་བརྟེན་ནས་ལུས་རྒྱས་པར་བྱེད་དགོས་ཟེར་ནས་ཡོད་རེད་བ། ལུས་རྒྱས་པར་བྱེད་ཡ་དེ་ལ་གཉིད་དང་ཟས་ལ་སོགས་པ་དེ་ཚོ་ནི་རྒྱས་འགྱུར་ཟེར་མཁན་ཅིག་ཡོད་རེད་བ། རྣམ་སྨིན་གྱི་ལུས་ཟེར་མཁན་དེ་ཚོ་རྒྱས་འགྱུར་གྱི་སྒོ་ནས་རྒྱས་པར་བྱ་བའི་ལུས་ཟེར་མཁན་ཅིག་ཡོད་རེད་བ། འོ་དེ་ཚོ་ངེས་པར་དུ་བསྟེན་དགོས་ཀྱི་རེད་ཟེར་དེ་ཡིན་པ་རེད། མུ་སྟེགས་དགག་དང་དོར་བ་ཡི་ཟེར་དེ་སྟོབས་བཞི་པོ་དེ་ཡིན་པ་རེད་ད། ད་མོས་པའི་སྟོབས་དེ་དེ་ཡིན་པས། མོས་པ་སྡུག་བསྔལ་འཇིགས་པ་དང་། དེ་ཡི་ཕན་ཡོན་བསམ་པའི་ཕྱིར་ཟེར། སྡུག་བསྔལ། དཔེར་ན་སྡུག་བསྔལ་དཔག་ཏུ་མེད་པ་དཔེར་ན་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་སོགས་པ་དེ་ཚོ་ལ་འཇིགས་ཤིང་སྐྲག་པ་དང་། དེ་ནས་སྡུག་བསྔལ་བསམ་པ་ལ་བརྟེན་ནས་ཕན་ཡོན་ཡོང་གི་ཡོད་པ། སྡུག་བསྔལ་དེ་ཇི་ཙམ་བསམ་པ་ཙམ་གྱིས་སྡུག་བསྔལ་མྱོང་འདོད་ཡོད་མ་རེད་པ། མྱོང་མི་འདོད་པས་ཨ་ནི་སྡུག་བསྔལ་དེ་རྒྱུ་གང་ལ་བརྟེན་ནས་སྐྱེས་པ་ཡིན་ན་སྡིག་པ་མི་དགེ་བའི་ལས་ལ་བརྟེན་ནས་སྐྱེས་པ་ཡིན་ཙང་ཨ་ནི་སྡིག་པ་སྤང་འདོད་ཀྱི་བློ་ཅིག་སྐྱེ་ཡོང་གི་རེད་པ། དེ་ཡང་སྡུག་བསྔལ་བསྒོམས་པའི་ཕན་ཡོན་རེད་པ། ད་ནང་བཞིན་བྱས་ནས་སྡུག་བསྔལ་བསྒོམས་པ་ལ་བརྟེན་ནས་རང་གི་ང་རྒྱལ་ལ་སོགས་པ་དེ་ཚོ་དོར་འགྲོ་གི་རེད་པ། ང་རྒྱལ་ཆེན་པོ་བྱེད་ཡས་ལ་སོགས་པ་དེ་ཚོ་མེད་པ་ཆགས་ཐུབ་ཀྱི་རེད་པ། ཡང་སྡུག་བསྔལ་བསྒོམས་པ་ལ་བརྟེན་ནས་ལེ་ལོ་དེ་ཡིན་ནའི་འགོག་ཐུབ་ཀྱི་རེད་པ། ཡང་སྡུག་བསྔལ་ཡང་ནས་ཡང་དུ་བསྒོམས་པ་ལ་བརྟེན་ནས་འཁོར་བ་ལ་དགའ་བ་དེ་སྐྱེ་གི་མ་རེད། འཁོར་བ་ལ་དཔེར་ན་འཇིགས་སྐྲག་སྐྱེ་གི་རེད་མ་གཏོགས་འཁོར་བ་ལ་དགའ་བ་སྐྱེ་གི་མ་རེད་པ། དེ་ནས་རང་མྱོང་ལ་དཔག་བྱས་ནས་སེམས་ཅན་གཞན་ཡང་དེ་ནས་དེ་དང་དེ་ཞེས་བྱ་བ་རེད་ཟེར་ན་གཞན་ལ་སྙིང་རྗེ་སྐྱེ་བ་ལ་སོགས་པ་དེ་ཚོ་སྡུག་བསྔལ་གྱི་ཡོན་ཏན་རེད་པ། དེ་ཡིན་ཙང་སྡུག་བསྔལ་བསྒོམས་པ་དེ་ཡིན་ན་ཕན་ཡོན་མང་པོ་ཡོད་རེད། དེ་ཡི་ཕན་ཡོན་བསམ་པའི་ཕྱིར་ཟེར་བ་དེ་འདྲའི་སྡུག་བསྔལ་ལ་འཇིགས་པ་དང་སྡུག་བསྔལ་བསྒོམས་པ་ལ་བརྟེན་ནས་ཕན་ཡོན་ཡོང་གི་ཡོད་པ། འོ་དེ་ལ་བརྟེན་ནས་ནི་མོས་པའི་སྟོབས་ཟེར་མཁན་དེ་སྐྱེ་གི་རེད། དེ་ལྟར་མི་མཐུན་ཕྱོགས་སྤངས་ནས། མོས་དང་ང་རྒྱལ་དགའ་དང་དོར། ལྷོད་ལམ་དབང་བསྒྱུར་སྟོབས་ཀྱིས་ནི། བརྩོན་འགྲུས་སྤེལ་ཕྱིར་འབད་པར་བྱ་ཟེར། དེ་ལྟར་ཡང་ནི་མི་མཐུན་ཕྱོགས་ལེ་ལོ་དེ་སྤངས་ནས། མི་མཐུན་ཕྱོགས་ལེ་ལོ་དེ་སྤངས་བྱས་ནས་ནི་མོས་པའི། ཆོས་ལ་མོས་པའི་སྒོ་ནས། ང་རྒྱལ་དང་དགའ་བ་དང་དོར་བ་ལ་སོགས་པ་ནི་ལྷོད་ལམ་གྱི་དབང་བསྒྱུར་བར་བྱེད་པ་དང་། དེ་འདྲའི་སྟོབས་དེ་བསྟེན་དགོས་རེད་ཟེར། སྟོབས་དེ་ལྟ་བུ་བསྟེན་དགོས་རེད་ཟེར་བ་འདྲ། མོས་པའི་སྟོབས་དང་ང་རྒྱལ་གྱི་སྟོབས། ང་རྒྱལ་ཟེར་མཁན་དེ་དེ་ཡིན་པ་རེད། ཆོས་ལ་དེ་ལྟ་བུ་ང་བྱེད་ཐུབ་ཀྱི་མ་རེད་བསམ་བསམ་འདྲ་མི་བྱེད། སེམས་དཔའ་ཞུམ་པ་མ་ཡིན་པ། དེ་ལྟ་བུ་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ག་འདྲ་ཡིན་ནའི་ང་གིས་སློབ་ཐུབ་བསམ་བསམ་འདྲ་མི་བྱེད། ང་རྒྱལ་བྱེད་ཡས་དེ་ང་རྒྱལ་གྱི་སྟོབས་ཟེར་ཡིན་པ་རེད། ཉོན་མོངས་པའི་ང་རྒྱལ་དེ་མ་རེད་ཟེར། ཉོན་མོངས་པའི་ང་རྒྱལ་དེ་ཡིན་ན་ཕར་མེད་པ་བཟོ་དགོས་ཡས་དེ་རེད། ད་ལྟ་ང་རྒྱལ་དེ་ཡིན་ན་བསྟེན་དགོས་ཡས་ཀྱི་ང་རྒྱལ་དེ་རེད། ཨ་ནི་དགའ་བ། དགའ་བ་བྱེད་དགོས་ཡས། དོར་བ་བྱེད་དགོས་ཡས། ཨ་ནི་ལྷོད་ལམ་བྱེད་དགོས་ཡས་དེ་གཙོ་བོ་བྱེད་དགོས་ཡས་དེ་ཡིན་པ་རེད། ཨ་ནི་དབང་བསྒྱུར་བ་བྱེད་དགོས་ཡས། འོ་དེ་ཚོ་ཡིན་པས། བརྩོན་འགྲུས་སྤེལ་ཕྱིར་འབད་པར་བྱ། བདག་དང་གཞན་གྱི་ཉེས་པ་ནི། དཔག་མེད་དག་གིས་གཞོམ་བྱ་སྟེ་ཟེར། དེ་ནས་བདག་དང་གཞན་གྱི་ཉེས་པ་དེ་ཡིན་ན་རང་གི་ཉེས་པ་ཡིན་ནའི་འདྲ། གཞན་གྱི་ཉེས་པ་ཡིན་ནའི་འདྲ། དཔག་ཏུ་མེད་པ་དེ་རང་གིས་གཞོམ་བྱ་རེད། རང་གིས་དཔེར་ན་སྤང་དགོས་ཡས་ཀྱི་ལས་ཀ་བྱེད་དགོས་ཡས་ཀྱི་ལས་ཀ། སེམས་ཅན་གྱི་སྡུག་བསྔལ་དེ་རང་གིས་སེལ་དགོས་རེད་ལ། རང་གི་སྡུག་བསྔལ་དེ་རང་གིས་སེལ་དགོས་རེད་ཟེར། ཚང་མ་ཐམས་ཅད་རང་གིས་སེལ་བྱ་གི་སྡུག་བསྔལ་རེད། གཞོམ་བྱ་དེ་ཟེར་དེ་ཡིན་པ་རེད། གང་དུ་ཉེས་པ་རེ་རེའང་། བསྐལ་པ་རྒྱ་མཚོ་ཟད་གྱུར་པ། སེམས་ཅན་གཅིག་གི་ཉེས་པ་སེལ་ཡང་དེ་ལ་བསྐལ་པ་རྒྱ་མཚོ་ཟད་ཟད་ཀྱི་བར་དུ་ནི་འགོར་དགོས་རེད་ཟེར། དེ་ཡང་དེ་ནི་བརྩོན་འགྲུས་རྩོམ་ཐུབ་པ་དགོས་ཀྱི་རེད་ཟེར། སེམས་ཅན་ཐམས་ཅད་ཀྱི་ནི་ཉེས་པ་ཚང་མ་ཐམས་ཅད་ཟད་པར་བྱེད་པ་ལ་ད་ཤོད་མི་དགོས་རེད། སེམས་ཅན་གཅིག་གི་ཉེས་པ་ཟད་པར་བྱེད་པ་ལ་ཡང་དེ་ནི་བསྐལ་པ་རྒྱ་མཚོ་ཟད་ཟད་ཀྱི་བར་དུ་ནི་འཁོར་བ་ན་བསྡད་བྱས་ནས། སེམས་ཅན་གཅིག་གི་ཉེས་པ་ཟད་པར་བྱེད་པ་ལ་བརྩོན་འགྲུས་རྩོམ་དགོས་རེད། ཉེས་སེལ་རྩོམ་པ་དེ་ཡིས་ནི། ཆ་ཡང་བདག་ལ་མ་ཐོབ་ན་ཟེར། དེ་ལྟ་བུ་ནི་དགོས་ཀྱི་ཡོད་ན་དེ་ལྟ་བུ་ཉེས་པ་སེལ་བའི་བརྩོན་འགྲུས་དེ། བརྩོན་འགྲུས་རྩོམ་པ་དེ་ཆ་ཙམ་ཅིག་ཡང་བདག་ལ་ད་ལྟ་ཡོད་མ་རེད། དེ་མེད་པ་ཡིན་ཙང་ནི། སྡུག་བསྔལ་དཔག་ཏུ་མེད་པའི་སྣོད། བདག་ཀུན་ཅི་སྟེ་སྙིང་མ་འགས་ཟེར། དེ་བསམ་བློ་གཏོང་པ་ཡིན་ན་དེ་ནི་སྡུག་བསྔལ་དཔག་ཏུ་མེད་པ། དེ་ནི་སེལ་ཡས་ཀྱི་སྡུག་བསྔལ་དཔག་ཏུ་མེད་པ་སེལ་ཡས་ཀྱི་རང་གིས་ཁས་བླངས་ཚར་ནས། ཁས་བླངས་ཚར་ནས་དེ་ལྟ་བུའི་སྡུག་བསྔལ་གཅིག་སེལ་མ་ཐུབ་པ་ཅིག་ནི་ཏོག་ཙམ་བསྡད་པ་ཡིན་ན། བསམ་བློ་བསྡད་ནས་བཏང་པ་ཡིན་ན་རང་གིས་རང་སྙིང་འགས་ཡས་ཅིག་སྙིང་འགས་ཡས་ཅིག་དང་རང་གིས་རང་བསམ་བློ་ཞུ་ཡས་དེ་འདྲ་ཅིག་རེད། ཁས་ལེན་མང་པོ་བྱས་ཚར་ལས་ཀ་གཅིག་བྱེད་ཐུབ་ཡོད་མ་རེད་ཟེར་དེ་ཡིན་པ་རེད། སྙིང་མ་འགས། བདག་དང་གཞན་གྱི་ཡོན་ཏན་ནི། མང་པོ་བདག་གིས་བསྒྲུབ་བྱ་སྟེ་ཟེར། རང་གི་ཡོན་ཏན་ཡིན་ན་འདྲ། གཞན་གྱི་ཡོན་ཏན་ཡིན་ན་འདྲ། དཔག་ཏུ་མེད་པ་ཚང་མ་ཐམས་ཅད་རང་གིས་བསྒྲུབ་བྱ་ཤ་སྟག་རེད་ཟེར། ཚང་མ་རང་གིས་སྒྲུབ་དགོས་ཀྱི་རྐྱང་རྐྱང་རེད། ག་རེ་རེད་ཟེར་ན་སེམས་ཅན་ཐམས་ཅད་བདེ་བ་སྒྲུབ་ཀྱི་ཡིན། སེམས་ཅན་ཐམས་ཅད་སྡུག་བསྔལ་སེལ་གྱི་ཡིན་ཟེར་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཡིན་ཟེར་ན་ཁས་བླངས་བྱས་ཚར་བ། འོ་དེ་ཟེར་གྱི་ཡིན་པ་རེད། དེ་ལ་ཡོན་ཏན་རེ་རེ་ཡང་། བསྐལ་པ་རྒྱ་མཚོས་གང་གྱུར་ན་ཟེར། ཡོན་ཏན་གཅིག་ཡང་དེ་ནི་བསྐལ་པ་རྒྱ་མཚོའི་བར་དུ་གང་དགོས་ཡས་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་ན་བདག་ནི་ཡོན་ཏན་ཆ་ལ་ཡང་། གོམས་པ་ནམ་ཡང་མ་མཆིས་ཏེ་ཟེར། ད་ལྟ་ལ་ལྟ་གི་ཡིན་ན་ཡོན་ཏན་གཅིག་ལ་ཡང་དེ་ནི་ཆ་ཙམ་ཅིག་ཡང་རང་ལ་སྐྱེས་ཡོད་མ་རེད། གོམས་ཤུགས་ཆེན་པོ་ཅིག་ནི་སྐྱེ་ཐུབ་ཡོད་མ་རེད་ཟེར། དེ་བསམ་བློ་གཏོང་པ་ཡིན་ན་རང་གི་སྙིང་འགས་དགོས་ཀྱི་རེད། ཅི་ཞིག་ལྟ་སྙིང་སྐྱེ་བ་ཡང་། བདག་གིས་དོན་མེད་བྱས་པ་མཚར། དེ་ཡིན་ཙང་ནི་ད་ལྟ་ཅི་ཞིག་ལྟར་དལ་འབྱོར་གྱི་མི་ལུས་ཐོབ་པ་དང་། དེ་ལྟ་བུ་རང་གིས་ནི་ད་རེས་མི་ལུས་ལ་སྐྱེ་བ་ལེན་པ་དེ་ཡང་བདག་གིས་དོན་མེད་རེད་མ་གཏོགས་དེ་དོན་དང་ལྡན་པ་ཅིག་བྱུང་ཡོད་མ་རེད། བདག་གིས་དོན་མེད་བྱས་པ་མཚར་ཟེར། དོན་མེད་བྱ་བ་རྐྱང་རྐྱང་བྱས་བྱས་ནས་ནི་དེ་ཡི་ཆེད་དུ་ནི་སྐྱེ་བ་ལེན་ཁ་ཡོང་བ་དང་གཅིག་པ་རེད་ཟེར། ག་གེ་ཕན་མ་ཐོགས་རེད། སྐྱེ་བ་ལེན་གོ་མ་ཆོད་པ་རེད་ཟེར། བདག་གིས་དོན་མེད་བྱས་པ་མཚར་ཟེར། བདག་གིས་བཅོམ་ལྡན་མ་མཆོད་ཕྱིར། དགའ་སྟོན་ཆེན་པོ་བདེ་མ་བགྱིས་ཟེར། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་དེ་ཚོ་ལ་མཆོད་པ་ཡིན་ནའི་ཕུལ་ཡོད་མ་རེད་ཟེར། ངན་སློང་ལ་སྦྱིན་པ་ཡིན་ནའི་གཏོང་ཡོད་མ་རེད་ཟེར། དེ་ནས་སེམས་ཅན་ཚང་མ་ཐམས་ཅད་ལ་བདེ་བ་དེ་ཡང་བགྱིས་ཡོད་མ་རེད་ཟེར། བསྟན་པ་ལ་བྱ་བ་ཡིན་ནའི་བྱེད་ཐུབ་ཡོད་མ་རེད་ཟེར། བསྟན་ལ་བྱ་བ་མ་བྱས་དང་ཟེར། དབུལ་པོ་བསམ་པ་རྫོགས་མ་བྱས་ཟེར། སེམས་ཅན་དབུལ་པོ་གི་བསམ་པ་རྫོགས་པར་བྱེད་ཀྱི་ཟེར་ནས་ཁས་བླངས་བྱས་པ་ཙམ་མ་གཏོགས་བྱེད་ཐུབ་ཡོད་མ་རེད་ཟེར། འཇིགས་ལ་མི་འཇིགས་མ་བྱས་དང་ཟེར། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ལ་སོགས་པ་དེ་ཚོ་ཡིན་ནའི་བྱེད་ཐུབ་ཡོད་མ་རེད་ཟེར། ངས་ཉམ་ཐག་བདེ་མང་སྦྱིན་ན་གདའ་ཟེར། ཉམ་ཐག་པ་ལ་ནི་བདེ་བ་ལ་སོགས་པ་དེ་ཚོ་ཡིན་ནའི་སྦྱིན་ཐུབ་ཡོད་མ་རེད་ཟེར། མ་ཡི་མངལ་གྱི་ཟུག་རྔུ་དང་ཟེར། ད་སྐྱེ་བ་ལེན་པ་དེ་མ་ཡི་མངལ་དུ་མི་ཡི་སྐྱེ་བ་ལེན་པ་དེ་ནི་མ་ཡི་མངལ་དུ་སྡོད་པ་དེ་ཟེར་ན་ཟླ་བ་9་དང་ཞག་10་ཡི་བར་དུ་ནི་སྡུག་བསྔལ་གྱི་ཟུག་རྔུ་མྱོང་ཁ་ཡོང་བ་དང་གཅིག་པ་གཅིག་རྐྱང་རེད་ཟེར། སྡུག་བསྔལ་མྱོང་བ་ཙམ་མ་གཏོགས་ཕན་ག་གེ་ཐོགས་ཡོད་མ་རེད། སོ་སོ་ལ་གོ་ག་གེ་ཆོད་ཡོད་མ་རེད། སྡུག་བསྔལ་འབའ་ཞིག་སྐྱེད་པར་ཟད། བདག་ནི་སྔོན་དང་ད་ལྟ་ཡང་། ཆོས་ལ་མོས་དང་བྲལ་བ་ཡི། ཕོངས་པ་དེ་འདྲ་འབྱུང་གྱུར་ན། སུ་ཞིག་ཆོས་ལ་མོས་པ་གཏོང་ཟེར། བདག་ནི་སྔོན་དང་ད་ལྟ་ཡི་བར་དུ་ཆོས་ལ་མོས་པ་དང་བྲལ་བྱས་ནས། མོས་པ་བྱེད་དགོས་ཡོད་དེ་ནི་ཆོས་ལ་མོས་པ་བྱེད་དགོས་རེད་དེ་གང་ཡང་མ་བྱས་པ་བྱས་ནས་ད་ལྟ་ཡི་བར་དུ་ནི་ཆོས་ལ་མོས་པ་བྱེད་ཀྱི་མ་བྱུང་བས་མོས་པ་དང་བྲལ་ནས་ཕོངས་པ་དེ་འདྲ་ཅིག་བྱུང་བ་རེད། རང་གི་པའི་ཕོངས་ད་ལྟ་ཡི་བར་དུ་དེ་ནི་ཆོས་ཀྱིས་ཕོངས་ཀྱིན་བསྡད་བསྡད་པ་རེད། ཕོངས་པ་དེ་འདྲ་འབྱུང་གྱུར་ན། སུ་ཞིག་ཆོས་ལ་མོས་པ་གཏོང་ཟེར། སུ་ཞིག་ཡིན་ནའི་ཆོས་ལ་མོས་པ་དེ་བློས་གཏོང་རྒྱུ་ཡོད་མ་རེད། ཆོས་ལ་མོས་པ་དེ་བྱེད་དགོས་རེད་ཟེར་ཡིན་པ་རེད། དགེ་བ་མཆོག་ནི་ཐམས་ཅད་ཀྱི། རྩ་བ་མོས་པ་ཐུབ་པས་གསུངས་ཟེར། དགེ་བ་ཚང་མ་ཐམས་ཅད་ཀྱི་རྩ་བ་དེ་ཡིན་ན་ནི་ཆོས་ལ་མོས་པ་དེ་ཡིན་པ་དེ་བཅོམ་ལྡན་འདས་ཀྱིས་ཡིན་ནའི་གསུངས་པ་རེད་ཟེར། རྩ་བ་དེ་ཡིན་ནའི་མོས་པ་རེད། ཆོས་ལ་མོས་པ་དེ་རེད། ཆོས་ལ་མོས་པ་བསྒོམ་པ་དེ་ཟེར་ན་མོས་པ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དེའི་རྩ་བ་ཡང་རྟག་ཏུ་ནི་རྣམ་སྨིན་འབྲས་བུ་བསྒོམས་པས་སོ་ཟེར། དགེ་མི་དགེ་གཉིས་པོ་དེ་རྣམ་སྨིན་གྱི་འབྲས་བུ་བསྒོམ་པ་ལ་བརྟེན་ནས་ཆོས་ལ་མོས་པ་དེ་གཏོང་ཐུབ་ཀྱི་རེད། དེ་མེད་པ་ཡིན་ན་ཆོས་ལ་མོས་པ་གཏོང་ཐུབ་ཀྱི་མ་རེད། དེའི་རྩ་བ་རྟག་ཏུ་ནི་རྣམ་སྨིན་འབྲས་བུ་བསྒོམས་པས་སོ་ཟེར་དེ་ཡིན་པ་རེད། སྡུག་བསྔལ་ཡིད་མི་བདེ་བ་དང་། འཇིགས་པ་རྣམ་པ་སྣ་ཚོགས་དང་། འདོད་པ་རྣམས་དང་བྲལ་བ་ནི། སྡིག་པ་སྤྱད་ནས་འབྱུང་བར་འགྱུར་ཟེར། ད་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་། དཔེར་ན་ང་རང་ཚོ་ཚོར་བ་བྱེད་ས་ཡིན་ན་ཡང་ཚོར་བ་དེ་ཚོར་བ་སྡུག་བསྔལ་ཟེར་མཁན་དེ་ལུས་ཚོར་ཟེར་མཁན་དེ་རེད་བ། ད་ཚོར་བ་ཡིད་ཀྱི་ཚོར་བ་སྡུག་བསྔལ་དེ་ཡིན་ན་ཡིད་མི་བདེ་ཟེར་མཁན་དེ་རེད་བ། ད་འཇིགས་སྐྲག་རྣམ་པ་སྣ་ཚོགས་དེ་འདྲ་ཡོང་གི་ཡོད་པ། དེ་ཚང་མ་ཐམས་ཅད་དེ་ནི་རང་གི་འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པ་ཡོད་རེད་བ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པ། དེ་ནི་མི་འདོད་པའི་སྡུག་བསྔལ་དེ་ནི་འཕྲད་མི་འདོད་བཞིན་དུ་འཕྲད་དགོས་ཡ། དེ་འདྲ་བྱུང་བ་དེ་ཚང་མ་ཐམས་ཅད་སྡིག་པ་སྤྱོད་པ་ལ་བརྟེན་ནས་བྱུང་བ་ཤ་སྟག་རེད། ཡིད་ལ་བསམས་པའི་དགེ་བྱས་པ། གང་དང་གང་དུ་འགྲུབ་གྱུར་པ། དེ་དང་དེར་ནི་བསོད་ནམས་དེ། འབྲས་བུ་ཡོད་ཅིང་མངོན་མཆོག་འགྱུར་ཟེར། ཡིད་ལ་བསམས་པའི་དགེ་བྱས་པ་ཟེར། ཡིད་ལ་དེ་ནི་ཀུན་སློང་བསམ་པ་དེ་དགེ་བའི་གི་ཀུན་ནས་བསླངས་ནས་ལུས་ངག་གི་བྱ་བ་དེ་དགེ་བ་བྱས་པ་ལ་བརྟེན་ནས་གང་དང་གནས་གང་དང་དུས་གང་འདྲ་ཅིག་ཡིན་ན་ཡང་དེ་ནི་འགྲུབ་གྱུར་པ་ཟེར། དེ་དང་དེར་ནི་བསོད་ནམས་དེ་ཟེར། དེ་དང་དེར་ནི་བསོད་ནམས་བསགས་ཀྱི་ནི། ག་པར་སྐྱེ་བ་ལེན་པ་ཡིན་ན་འདྲ། དུས་ག་འདྲ་ཡི་གནས་སྐབས་ཤིག་ཡིན་ན་འདྲ། བསམ་པ་དེ་ལྟ་བུ་ཁྱེར་བྱས་ནས་བྱ་བ་བྱས་པ་ཡིན་ན་དེ་ནི་བསོད་ནམས་རྐྱང་རྐྱང་བསགས་བྱས་ནས་བསོད་ནམས་དེ་ཡི་དབང་གིས་བསོད་ནམས་ཀྱི་འབྲས་བུ་དེ་ལ་འོད་ཀྱིས་མངོན་པར་མཆོད་པ་ཅིག་ཡོང་གི་རེད། མི་གཞན་གྱིས་རང་ལ་མངོན་པར་མཆོད་པ་ལ་སོགས་པ་དེ་ཚོ་སེམས་ཅན་ཐམས་ཅད་ཀྱི་མཆོད་ཡུལ་སུ་གྱུར་པ་ལ་སོགས་པ་དེ་ཚོ་ཡོང་གི་རེད་ཟེར་ཡིན་པ་རེད། སྡིག་པ་སྤྱད་པ་བདེ་འདོད་ཀྱང་། གང་དང་གང་དུ་འགྲུབ་གྱུར་པ། དེ་དང་དེར་ནི་སྡིག་པ་ལས། སྡུག་བསྔལ་ཚུལ་གྱིས་རྣམ་པར་འཇོམས་ཟེར། སྡིག་པ་བྱེད་པ་དེ་ཡིན་ན་འདོད་ཡས་དེ་སྡིག་པ་བྱེད་པ་དེ་བདེ་བ་འདོད་བྱས་ནས་བྱེད་དགོས་རེད་ཟེར། དཔེར་ན་ང་ཚོ་ཤ་ཟ་སྙིང་འདོད་ནས་རི་དྭགས་བསད་པ་ལ་སོགས་པ་དེ་ཚོ་ཤ་ཟ་བའི་བདེ་བ་དེ་ལ་ཆགས་བྱས་ནས་ནི་སྡིག་པ་བྱེད་པ་རེད་བ། རི་དྭགས་ཅིག་བསད་པ་རེད་བ། འདོད་ཡས་དེ་ཁོ་བདེ་བ་ཅིག་འདོད་དགོས་རེད་ཟེར། བདེ་བ་འདོད་དགོས་རེད། གང་དང་གང་དུ་འགྲུབ་པ་ཡིན་ནའི་དེ་ཡི་སྡིག་པ་དེ་བསགས་པ་ཡིན་ཙང་སྡིག་པའི་འབྲས་བུ་དེ་ཡིན་ན་ནི་སྡུག་བསྔལ་ཚུལ་གྱིས་རང་ལ་རྣམ་པར་འཇོམས་པར་བྱེད་ཀྱི་རེད། སྡུག་བསྔལ་ཚུལ་གྱིས་རྣམ་པ་དཔེར་ན་ཕར་ག་རེ་གནོད་པ་བྱས་པ་ཡིན་ནའི་ཚུར་དེ་དང་འདྲ་བ་བྱས་ནས་ཚུལ་གྱིས་རྣམ་པར་འཇོམས་པར་བྱེད་ཀྱི་རེད། དེ་ཡིན་ཙང་དེ་ལྟ་བུ་ནི་བསམ་པ་ལ་བརྟེན་ནས་སྡིག་པ་དེ་སྤངས་ནས་དགེ་བ་དེ་བླང་དགོས་རེད། སྡིག་པ་སྤངས་ནས་དགེ་བ་བླངས་པ་ཡིན་ན་ནི་རྣམ་སྨིན་གྱི་འབྲས་བུ་དེ་ལ་བསམ་བྱས་ནས་དགེ་མི་དགེ་གཉིས་པོ་དེ་ལ་ཚུལ་བཞིན་དུ་ཉམས་སུ་བླངས་ནས། སྡིག་པ་སྤང་དགོས་ཡས་ཅིག་དང་དགེ་བ་བླང་དགོས་ཡས་དེ་བླང་དོར་ཚུལ་བཞིན་དུ་བྱེད་པ་ལ་བརྟེན་ནས་ནི་མོས་པ་ཆོས་ལ་མོས་པ་ཟེར་དེ་བྱུང་བ་ཡིན་རེད། དེ་ཡིན་པ་རེད། ད་རྒྱ་ཆེན་དྲི་བཟང་བསིལ་བའི་པདྨའི་སྙིང་པོ་ནས་ཟེར་ད་དེ་ཡིན་པ་རེད། སངས་རྒྱས་ཀྱི་ཞིང་ཁམས་དེ་འདྲ་ན་སྐྱེ་ཡས་དེ་འདྲ་ཡིན་ན་ཡང་སངས་རྒྱས་ཀྱི་ཞིང་ཁམས་རྒྱ་ཆེ་བ། དེ་ནས་དྲི་བཟང་པོ་དང་ལྡན་པ་བསིལ་བའི། ཤིན་ཏུ་བསིལ་བའི་པདྨའི་སྙིང་པོ་ལ་སྐྱེས་པ་དེ་འདྲ་ཡིན་ན་ཡང་པདྨའི་དཀྱིལ་ལས་མེ་ཏོག་པདྨའི་དཀྱིལ་ལས་སྐྱེས་བྱས་ནས་རྫུས་སྐྱེས་དེ་འདྲ་ཟེར་གྱི་མེད། དེ་འདྲ་བྱས་པ་དང་ཨ་ནི་རྒྱལ་བ་ཞིང་ཁམས་དེ་ན་སངས་རྒྱས་ཀྱི་ཞིང་ཁམས་དེ་ན་བཞུགས་པའི་རྒྱལ་བ་དེའི་གསུང་སྙན་པོ་ལ་སོགས་པ་ཟས་ཀྱི་གཟི་བརྗིད་ཀྱིས་རང་གི་ལུས་ཨ་ནི་སྐྱིད་པར་བྱེད་པ། དེ་འདྲ་བྱེད་པ་དང་། ཐུབ་པའི་འོད་ཀྱིས། ད་ག་ནང་བཞིན་སངས་རྒྱས་ཀྱི་ཞིང་ཁམས་ན་བཞུགས་ཀྱི་ཐུབ་པ་བཅོམ་ལྡན་འདས་དེའི་འོད། དེ་ལས་འོད་ཟེར་གྱིས་རང་ཉིད་པདྨའི་གི་ཟེའུ་འབྲུ་དེའི་ནང་ལ་འོད་ཟེར་གྱིས་རང་གི་པདྨའི་ཁ་འབྱེད་བྱས་ནས། སངས་རྒྱས་པདྨ་ལས་གྱུར་ལུས་མཆོག་ཅན་ཟེར་དེ་ལྟ་བུའི་ལུས་མཆོག་ཏུ་གྱུར་པ་དེ་པདྨའི་ནང་ལ་ཡར་ཐོན་བྱས་ནས། སྐྱེས་བུ་དེ་འདྲ་ཡོད་རེད་ཟེར། རྒྱལ་བའི་མདུན་ན་བདེ་གཤེགས་སྲས་སུ་དགེ་བར་འགྱུར་ཟེར། ཨ་ནི་རྒྱལ་བའི་མདུན་དུ་གནས་པ་དང་། བདེ་བར་གཤེགས་པའི་སྲས་ལ་གྱུར་པ་དེ་ཡང་དགེ་བའི་གི་དབང་དུ་འགྱུར་བ་རེད་ཟེར། དགེ་བའི་གི་སྟོབས་ཀྱིས་སངས་རྒྱས་ཀྱི་ཞིང་ཁམས་ལ་སྐྱེ་གི་ཡོད་པ། སངས་རྒྱས་ཀྱི་ཞིང་ཁམས་ལ་སྐྱེས་པ་ཡིན་ན་ང་རང་ཚོ་མངལ་སྐྱེས་མེད་པ་ཡིན་ཙང་མངལ་སྐྱེས་ཀྱི་སྡུག་བསྔལ་དེ་མྱོང་དགོས་མ་རེད་བ། ཟླ་དགུ་ཞག་གཅིག་ལ་སོགས་པ་མངལ་ནང་ལ་བསྡད་ཅིང་སྤུ་སུ་དོག་པོ་དེ་འདྲ་ནང་བསྡད་མི་དགོས་བ། ཨ་ནི་པདྨའི་སྙིང་པོ་ཟེའུ་འབྲུ་ལ་སྐྱེ་རྒྱུ་ཡོད་པ་དང་། སངས་རྒྱས་ཀྱི་ཞིང་ཁམས་ལ་བསྡད་པ་ཡིན་ན་སངས་རྒྱས་དེའི་ཞིང་གི་མགོན་པོ། སངས་རྒྱས་ཀྱི་གསུང་སྙན་པོ་དེ་འདྲ་གི་ཟེར་གྱིས་ཨ་ནི་གཟི་བརྗིད་སྐྱེད་པར་བྱེད་པ་དེ་འདྲ་བྱེད་པ་དང་། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ཡི་སྐུ་ཡི་འོད་ཟེར་གྱིས་པདྨའི་ཁ་འབྱེད་པ་ལ་སོགས་པ་དེ་འདྲ། ཨ་ནི་རང་གི་ལུས་དེ་ཡང་ལུས་ཀྱི་མཆོག་ཏུ་གྱུར་པ། དེ་ནས་སྐྱེས་མ་ཐག་པའི་གནས་སྐབས་སུ་ཡང་རྒྱལ་བ་དེ་ཡི་མདུན་ནས་གནས་བྱས་ནས་རྒྱལ་བ་དེའི་སྐུ་དངོས་སུ་མཐོང་རྒྱུ་ཡོད་པ། དེ་ནས་སྐྱེས་མ་ཐག་ནས་བཟུང་སྟེ་བདེ་གཤེགས་སྲས་སུ་གྱུར་པ་ཚང་མ་ཐམས་ཅད་དགེ་བ་ལ་བརྟེན་ནས་བྱུང་བ་ཤ་སྟག་རེད། དེ་ཡིན་ཙང་དགེ་བ་ཟེར་དེ་ཉམས་སུ་བླང་དགོས་རེད་ཟེར་དེ་ཡིན་པ་རེད། ད་དེའི་ལྡོག་ཕྱོགས་དེ་ལ་ག་རེ་རེད་ཟེར་ན་གཤིན་རྗེའི་སྐྱེས་བུ་ཟེར། ད་གཤིན་རྗེའི་སྐྱེས་བུ་དེ་ཡིན་ན། ཨ་ནི། འཆི་བདག་གཤིན་རྗེ་ཟེར་ན་འདྲ། ད་དམྱལ་བའི་གི་ལས་མཁན་དེ་འདྲ་ཡོང་གི་རེད་བ། དམྱལ་བའི་གི་ལས་མཁན་དཔེར་ན་ཨ་ཝ་གླང་མགོ་དང་སྡིག་མགོ་ཟེར་ན་དེ་ཚོ་དྲངས་ཀྱི་ཨ་ནི་པགས་པ་མ་ལུས་པ་བཤུས་བྱས་ནས་སོ་སོ་གི་པགས་པ་མ་ལུས་པ་བཤུས་བྱས་ནས་ཤིན་ཏུ་ཉམ་ཐག་པར་བྱེད་བྱས་ནས། ཡང་རབ་ཏུ་ཚ་བའི་མེ་ཡིས་བཞུས་པའི་ཟངས་ཆུ་དེ་འདྲ་ཁོག་མ་ནང་དུ་བླུགས་པ་དང་། ལྕགས་ཀྱི་པ་ལེན་ནང་དུ་ཕར་དྲངས་ནས་བཞག་ནས་ནི་གདོང་ཤིང་བསྒྲིལ་བ་ནང་བཞིན་བསྒྲིལ་བ་ལ་སོགས་པ་དང་། ལུས་ལ་དེ་ནས་ལྕགས་ཀྱི་ཐོ་ལུམ་རབ་ཏུ་འབར་བ་དེ་ཚོ་ནི་བླུགས་པ་ལ་སོགས་པ་དང་། འབར་བའི་དེ་ནས་ལྕགས་ཀྱི་ཐོ་ལུམ། དེ་ནས་ལྕགས་ཀྱི་མེ་རབ་ཏུ་འབར་བཞིན་པའི་རལ་གྲི་ལ་སོགས་པ་དེ་ཚོས་སྡུག་པོ་མང་པོ་བྱས་པ་དང་། ནི་ལྕགས་ཀྱི་གསལ་ཤིང་རབ་ཏུ་འབར་བའི་མདུང་ཐུང་ཐུང་དེ་འདྲ་ཡིས་བསྣུན་པ་ལ་སོགས་པ་བྱས་པ་དང་། ནི་ཤ་སྡོང་པོ་བརྒྱ་ལ་སོགས་པ་དེ་ཚོ་གཏོར་བྱས་ནས་བས་སྡུག་པོ་མང་པོ་གཏོར་ནས་བསྡད་དགོས་པ་དེ་འདྲ། ཤིན་ཏུ་འབར་བའི་ལྕགས་ཀྱི་ས་གཞི་ལྷུང་བས་མི་དགེ་མང་པོ་འགྱུར་རོ་ཟེར། ཤིན་ཏུ་འབར་ཏེ་ཁྱེད་ཀྱི་ལྕགས་ཀྱི་ས་གཞི་ནང་དུ་ནི་ལྷུང་འགྲོ་ཡས་དེ་ཡིན་ན་མི་དགེ་བ་མང་པོ་གིས་བྱས་པ་རེད། དེ་དག་ཚང་མ་ཐམས་ཅད་མི་དགེ་བ་ལ་བརྟེན་ནས་བྱུང་བ་རེད། ད་མི་དགེ་བ་ལ་བརྟེན་ནས་དམྱལ་བའི་གི་ལྕགས་སྲེག་ས་གཞི་དང་། དམྱལ་བའི་གི་ལྕགས་སྲེག་ས་གཞིའི་ནང་དུ་གཤིན་རྗེ་ལས་མཁན་ལ་སོགས་པ་དཔེར་ན་དམྱལ་བའི་གི་ལས་མཁན་དེ་ཚོས་སྡུག་པོ་གཏོང་བ་ཚང་མ་ཐམས་ཅད་མི་དགེ་བའི་འབྲས་བུ་ཤ་སྟག་རེད། རང་གི་མི་དགེ་བའི་ལས་བསགས་པ་ལ་བརྟེན་ནས་ས་ཕྱོགས་ངན་པ་དེ་ལྟ་བུ་ཅིག་བདག་འབྲས་དེ་འདྲ་ཅིག་སྐྱེས་པ་རེད། དགེ་བའི་ལས་བསགས་པ་ཡིན་ན་དེ་ཡི་བདག་འབྲས་དེ་ལ་སངས་རྒྱས་ཀྱི་ཞིང་ཁམས་ནང་ལ་པདྨའི་སྙིང་པོ་ལ་སྐྱེས་བྱས་ནས་བས་སྐྱིད་པོ་ཤ་སྟག་ཡོང་གི་རེད་ཟེར། མི་དགེ་བའི་ལས་བསགས་པ་ཡིན་ན་ས་ཕྱོགས་དེ་ཡང་སྡུག་པོ་ཤ་སྟག་ཅིག་ནས་སྐྱེས་བྱས་ནས་སྡུག་བསྔལ་མྱོང་གི་རེད་ཟེར། འོ་དེ་ཡིན་པ་རེད། མང་པོ་འགྱུར་ཟེར། དེ་བས་དགེ་ལ་མོས་བྱ་ཞིང་ཟེར། དེ་འདྲ་ཡིན་ཙང་དགེ་བ་དང་མི་དགེ་བ་གཉིས་པོ་དེ་ཁྱད་དེ་འདྲ་ཅིག་ཡོད་པ་ཡིན་ན་དགེ་བ་དེ་ལ་མོས་པ་བྱེད་དགོས་རེད་ཟེར། གུས་པ་ཉིད་དུ་བསྒོམ་པར་བྱ་ཟེར། གུས་པ་བྱེད་བྱས་ནས་སྒོམ་དགོས་ཀྱི་རེད་ཟེར། དེ་ཡན་ཆད་དེ་ཡིན་ན་མོས་པའི་སྟོབས་ཟེར་དེ་རེད། ད་མོས་པའི་སྟོབས་ཟེར། དེ་མན་ཆད་དེ་ཡིན་ན་བརྟན་པའི་སྟོབས་ཟེར་དེ་རེད། རྡོ་རྗེ་རྒྱལ་མཚན་ཆོ་ག་ཡིས། བརྩམས་ནས་ང་རྒྱལ་བསྒོམ་པར་བྱ་ཟེར། བརྟན་པའི་སྟོབས་དེ་ང་རྒྱལ་སྒོམ་ཡ་དེ་རེད། རྡོ་རྗེ་རྒྱལ་མཚན་ཆོ་ག་ཡིས་ཟེར། བྱང་ཆུབ་སེམས་དཔའི་རྡོ་རྗེ་རྒྱལ་མཚན་ཟེར་ཡིན་ཏེ། བརྟན་པོ་ཞེ་དྲག་ཡོད་པའི་སྒྲ་དང་བརྩོན་འགྲུས་རྩོམ་པ་ལ་བརྩོན་འགྲུས་ཤིན་ཏུ་བརྟན་པོ་ཡོད་པ། དེ་འདྲ་ཅིག་ཡིན་པ་རེད། དེ་ཡི་ཆོ་ག་ནས་བཤད་པའི་ནང་བཞིན་བྱས་ནས་བརྩམས་བྱས་ནས་ང་རྒྱལ་སྒོམ་དགོས་རེད་ཟེར། ང་རྒྱལ་ཟེར་ཡིན་ཏེ། ང་ཚོ་ཉོན་མོངས་པའི་ང་རྒྱལ་དེ་མ་ཡིན་པ། ཆོས་བྱེད་པ་ལ་ང་ཐོག་ང་གིས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་ཀྱི་དོན་དེ་བདག་གཅིག་པུ་གིས་བྱའོ་སྙམ་པའི་འོ་དེ་ལྟ་བུ་ང་རྒྱལ་སྒོམ་དེ་རེད། དང་པོ་འཇུག་པ་བརྟགས་ནས་ནི། བརྩམ་མམ་ཡང་ན་མི་བརྩམ་བྱ་ཟེར། དང་པོ་རང་གིས་ནི་འཇུག་གི་འདུག་མི་འདུག་རང་གིས་ཡོང་གི་འདུག་མི་འདུག་བརྟག་དཔྱད་བྱེད་དགོས་ཟེར། བྱ་བ་གང་དང་གང་ཡིན་ནའི་བརྟག་དཔྱད་བྱས་བྱས་ནས་ཡོང་བ་འདུག་སོ་སོ་འདྲ་མི་བྱས་མེད་ན་ལས་ཀ་དེ་འགོ་བཙུགས་དགོས་རེད། བརྟག་དཔྱད་བྱས་ནས་རང་གིས་འཇོན་མི་འདུག་ནི་ཡོང་བ་མི་འདུག་སོ་སོ་འདྲ་མི་བྱས་པ་ཡིན་ན་འགོ་མ་བཙུགས་བྱས་ནས་བཞག་དགོས་རེད། དང་པོ་འཇོན་མ་འཇོན་བརྟག་དཔྱད་མ་བྱས་བྱས་ནས་ལས་ཀ་དེ་འགོ་བཙུགས། འགོ་བཙུགས་ནས་བར་མཚམས་བར་ལ་རེད་དེ་ཁོ་ལ་ཡང་ལས་ཀ་དེ་གཡུག་བྱས་ནས་ཡང་ལས་ཀ་གཞན་མ་ཅིག་བྱས། ལས་ཀ་གཞན་མ་ཅིག་འགོ་བཙུགས་ཡང་ཆ་ཁ་ཡོད་ཚད་ཏོག་ཙམ་གཡུག་པ་ཡིན་ན་སྐྱེ་བ་ནས་ཚེ་རབས་ཀྱི་བར་དུ་ལས་ཀ་ཅི་ཡང་ཐག་ཆོད་པ་ཞིག་རྩ་ནས་བྱེད་མ་ཐུབ་ཆགས་ཀྱི་རེད་ཟེར། དཔེར་ན་ང་ཚོ་རྒྱུ་མཐུན་གྱི་འབྲས་བུ་ཟེར་མཁན་ཅིག་སྨིན་རྒྱུ་ཡོད་རེད་བ། རྒྱུ་མཐུན་གྱི་འབྲས་བུ་དེ་ལ་བརྟེན་ནས་ལས་ཀ་སྣ་ཁ་གཞན་དཔེར་ན་བྱ་བ་ཐག་མ་ཆོད་པའི་རྐྱང་རྐྱང་ཅིག་ལ་སླེབས་ཀྱི་རེད་ཟེར། དེ་ཡིན་ཙང་དང་པོ་འཇུག་པ་བརྟགས་ནས་ནི། བརྩམ་མམ་ཡང་ན་མི་བརྩམ་བྱ་ཟེར། དང་པོ་འཇུག་པ་བརྟགས་བྱས་ནས་ནི་ལས་ཀ་དེ་བྱ་བ་དེ་འགོ་ཚུགས་དགོས་རེད། ཡང་ན་ནི་བྱ་བ་དེ་མ་བརྩམས་པ་ཅིག་འཇོན་མི་འདུག་ན་གཡུག་ཞོག་དགོས་རེད། དཔེར་ན་ང་ཚོ་ཁང་པ་ཅིག་རྒྱག་གི་ཡིན་ཟེར་ན་ས་ཆ་ཅིག་ན་གཞི་བཏིང་། ཡང་རྩིག་མ་ཆ་ཁ་ཟིག་ཅིག་བྱས་ནས་ཡང་དེ་ཡོང་བ་མི་འདུག་ཟེར་ནས་གཡུག་ཡང་ཡིན་མ་ཅིག་ན་འགྲོ། ཡང་ཡིན་མ་ཅིག་ན་ལས་ཀ་ཏོག་ཙམ་ལས་ཡང་གཡུག་པའི་བཟོ་ལྟ་འདྲ། དེ་འདྲ་བྱས་པ་ཡིན་ན་ལས་ཀ་ཕུ་ཆོད་པ་ཅི་ཡོང་མ་རེད། ཕུ་ལ་ཅི་ཕན་མ་ཐོགས་དེ་འདྲ་ཆགས་ཀྱི་རེད། དང་པོ་བས་བརྟག་དཔྱད་མང་པོ་བྱས་བྱས་ནས་འགོ་བཙུགས་ཚར་ཟིན་ན་དེ་ནས་མཐར་ཕྱིན་པ་བྱས་ནས་བྱེད་དགོས་རེད་ཟེར་ནས། མ་བརྩམས་པ་ནི་མཆོག་ཡིན་གྱི། བརྩམས་ནས་ལྡོག་པར་མི་འགྱུར་རོ་ཟེར། མ་བརྩམས་པ་དེ་མཆོག་རེད་ཟེར། དང་པོ་ནས་ལས་ཀ་འཇོན་པ་མི་འདུག་ན་ནི་དེ་ལས་ཀ་དེ་འགོ་མ་བརྩམས་པ་བྱས་ནས་བཞག་པ་དེ་དྲག་ཡོད་རེད། བརྩམས་ནས་ནི་ལྡོག་པ་ཡིན་ན་ནི་སྐྱེ་བ་ནས་ཚེ་རབས་བར་དུ་ནི་ཡོང་མ་རེད་ཟེར། བརྩམས་ནས་ལྡོག་པར་མི་བྱའོ་ཟེར་ཏེ། སྐྱེ་བ་གཞན་དུའང་དེ་གོམས་ཤིང་། བདེ་དང་སྡུག་བསྔལ་འཕེལ་བར་འགྱུར་ཟེར། སྐྱེ་བ་གཞན་དུ་ཡིན་ན་དེ་གོམས་པའི་དབང་གིས་བདེ་བ་དང་སྡུག་བསྔལ་རྐྱང་རྐྱང་ཡར་འཕེལ་མ་གཏོགས་འབྲས་བུ་གང་ཡང་ཐག་ཆོད་པ་ཡོང་གི་མ་རེད། གཞན་དང་འབྲས་བུ་དུས་ཀྱང་ནི། དམན་གྱུར་དེ་ཡང་གྲུབ་མི་འགྱུར་ཟེར། འོ་དེ་ལྟ་བུའི་ལས་ཀ་དེ་འགོ་བཙུགས་བྱས་ནས་བྱ་བ་མཐའ་མ་ཞོག་བྱས་ནས་གཡུག་དེ་འདྲ་བྱས་པ་ཡིན་ན་ནི་འབྲས་བུ་ཡི་དུས་སུ་ནི་འབྲས་བུ་མཆོག་ཏུ་སྨིན་པ་ཡིན་ནའི་དེ་མ་སྨིན་པ་བྱས་ནས་འབྲས་བུ་དེ་དམན་པ་ཅིག་མ་གཏོགས་སྨིན་ཐུབ་ཀྱི་མ་རེད། འབྲས་བུ་ཡག་ཅིག་སྨིན་གྱི་ཡོད་ན་འབྲས་བུ་ཡག་དེ་མ་སྨིན་བྱས་ནས་འབྲས་བུ་སྡུག་པ་ཅིག་སྨིན་གྱི་རེད། དེ་ཡང་འགྲུབ་མི་འགྱུར་ཟེར། ཡང་འགའ་ཞིག་འགའ་ཞིག་ལ་འབྲས་བུ་དེ་རྩ་བ་ནས་གྲུབ་ཐུབ་ཀྱི་མ་རེད་ཟེར་ཡིན་པ་རེད། ལས་དང་ཉོན་མོངས་ནུས་པ་དེ། གསུམ་པོ་དག་ལ་ང་རྒྱལ་བྱ་ཟེར། དེ་ཡིན་ཙང་ལས་ཀྱི་ང་རྒྱལ། ཉོན་མོངས་པའི་ང་རྒྱལ། ནུས་པའི་ང་རྒྱལ་ཟེར་ང་རྒྱལ་གསུམ་པོ་དེ་བྱ་དགོས་རེད། ལས་ཀྱི་ང་རྒྱལ། ཉོན་མོངས་པའི་ང་རྒྱལ། ནུས་པའི་ང་རྒྱལ་ཟེར་ནས་དེ་གསུམ་པོ་དག་ལ་ང་རྒྱལ་བྱ་ཟེར། བདག་ཉིད་གཅིག་པུ་བྱའོ་ཞེས། དེ་ནི་ལས་ཀྱི་ང་རྒྱལ་ཡིན་ཟེར། ད་ལས་ཀྱི་ང་རྒྱལ་ཟེར་ཡིན་དུས་ག་རེ་ཟེར་ན། བདག་ཉིད་གཅིག་པུ་བྱ་གི་ཟེར་ཏེ། རྒྱལ་བ་སྲས་བཅས་ཚོ་ལ་རེ་བ་མ་བཅོལ་བ་བྱས་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ཐམས་ཅད་རང་གིས་སེལ་གྱི་ཡིན། སེམས་ཅན་ཐམས་ཅད་ཀྱི་བདེ་བ་དེ་རང་གིས་སྒྲུབ་ཀྱི་ཡིན་ཟེར་ནས་བདག་ཉིད་གཅིག་པུ་བྱ་གི་ཡིན་ཟེར་གྱི། འོ་དེ་འདྲ་པོ་དེ་ནི་ང་རྒྱལ་ཆུང་ཐུབ་པ་ཅིག་དགོས་རེད་ཟེར། དེ་ནི་ལས་ཀྱི་ང་རྒྱལ་ཟེར་དགོས་རེད་ཟེར། ཉོན་མོངས་དབང་མེད་འཇིག་རྟེན་འདིར། རང་དོན་སྒྲུབ་པར་མི་ནུས་པས། འགྲོ་བ་བདག་ལྟར་མི་ནུས་ཏེ། དེ་བས་བདག་གིས་དེ་བྱའོ་ཟེར། ཉོན་མོངས་པ་ཡི་དབང་མེད་བྱེད་ཀྱི་ནི་འཇིག་རྟེན་ཐམས་ཅད་ཉོན་མོངས་པའི་གཞན་དབང་དུ་གྱུར་བ། ཉོན་མོངས་པའི་གཞན་དབང་དུ་གྱུར་པ་ཡིན་ཙང་། གཞན་དོན་ཕར་ཞིག་བཞག་ནས་རང་གི་དོན་ཙམ་ཅིག་སྒྲུབ་མ་ཐུབ་པ་བྱས་ནས་སྡུག་བསྔལ་རྐྱང་རྐྱང་མྱོང་ནས་བསྡད་དགོས་ཀྱི་རེད། ཉོན་མོངས་དབང་མེད་འཇིག་རྟེན་འདིར་ཟེར་དེ་ཡིན་པ་རེད། རང་དོན་སྒྲུབ་པར་མི་ནུས་པས་ཟེར། གཞན་དོན་དེ་ཕར་དེ་བཞག་ནས་རང་དོན་ཙམ་ཡང་ནས་སྒྲུབ་མ་ཐུབ་པ་བྱས་ནས་ཉོན་མོངས་པའི་གཞན་དབང་དུ་གྱུར་ནས་བསྡད་དེ་ཡོད་རེད་ཟེར། འགྲོ་བ་བདག་ལྟར་མི་ནུས་ཏེ་ཟེར། འགྲོ་བ་སེམས་ཅན་ཐམས་ཅད་ནི་བདག་དང་འདྲ་བ་དེ་ལྟ་བུ་ནི་བྱེད་ཐུབ་ཀྱི་མ་རེད། ཉོན་མོངས་པ་གཞོམ་པར་བྱེད་པ་དང་སེམས་ཅན་ཐམས་ཅད་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པ་ལ་སོགས་པ་བདག་ལྟ་བུ་ཅིག་ནུས་ཀྱི་མ་རེད། དེ་བས་བདག་གིས་དེ་བྱའོ་ཟེར། དེ་བས་ན་སེམས་ཅན་གཞན་གྱིས་མི་ནུས་པ་དེ་བདག་གིས་ནུས་ཀྱི་རེད་ཟེར་ནས་ང་རྒྱལ་སྒོམ་དགོས་རེད་ཟེར། བདག་གིས་དེ་བྱའོ་ཟེར། གཞན་ཡང་དམན་པའི་ལས་བྱས་ན། བདག་ཉིད་ཀྱང་ནི་ཇི་ལྟར་ལྡོག་ཟེར། གཞན་ཡང་དེ་ནས་དམན་པའི་ལས་བྱས་པ་ཡིན་ན། སེམས་ཅན་གཞན་གྱིས་བྱ་བ་མ་ཡིན་པ་དམན་པའི་ལས་ལ་སོགས་པ་དེ་ཚོ་བྱས་པ་དེ་རང་གིས་མཐོང་བ་ཡིན་ན་བདག་ཉིད་ཇི་ལྟར་བྱེད་ཀྱི་འདུག་སོ་སོ་བྱ་བ་དམན་པའི་ལས་བྱེད་ཀྱི་འདུག་བྱ་བ་བཟང་པོ་ཅིག་བྱེད་ཀྱི་འདུག་སོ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 ་ལ་བརྟག་དཔྱད་བྱེད་དགོས་རེད། བདག་ཉིད་ཀྱང་ནི་ཇི་ལྟར་ལྡོག་ཟེར། ང་རྒྱལ་གྱིས་ནི་མི་བྱེད་དེ། བདག་ལ་ང་རྒྱལ་མེད་པར་བྱོས་ཟེར། ཉོན་མོངས་པའི་ང་རྒྱལ་ཡོང་གི་དེ་ལྟ་བུ་བསམ་བློ་གཏོང་རྒྱུ་ཡོད་མ་རེད། མི་གཞན་གྱིས་མ་ཐུབ་པ་དེ་ང་གིས་ཐུབ་ཀྱི་ཡོད། ང་ཞེ་པོ་ཅིག་ཡིན་བསམ་བསམ་འདྲ་མི་བྱེད་ནས་ང་རྒྱལ་དེ་ནི་དུས་ནམ་ཡང་འཆང་རྒྱུ་ཡོད་མ་རེད་ཟེར། དེ་ང་རྒྱལ་དེ་མེད་པ་དེ་མཆོག་ཏུ་གྱུར་པ་དེ་རེད། དེ་ང་རྒྱལ་དེ་སྤང་བྱ་གི་ང་རྒྱལ་རེད་མ་གཏོགས་གཉེན་པོ་བསྟེན་ཡས་ཀྱི་ང་རྒྱལ་དེ་མ་རེད་ཟེར། བདག་ལ་ང་རྒྱལ་མེད་པར་བྱོས་ཟེར་དེ་མེད། ད་ང་རྒྱལ་གཉིས་པོ་དེ་དབྱེ་བ་ཕྱེ་དགོས། བསྟེན་ཡས་ཀྱི་ང་རྒྱལ་དེ། དེ་ནས་སྤང་ཡས་ཀྱི་ང་རྒྱལ་ཟེར། དེ་བསྟེན་ཡས་ཀྱི་ང་རྒྱལ་དེ་ཡིན་ན་ང་རྒྱལ་ཅན་ཟེར་གྱི་ཡིན་པ་རེད། སྤང་ཡས་ཀྱི་ང་རྒྱལ་དེ་ཡིན་ན་ང་རྒྱལ་ཟེར་དེ་ཡིན་པ་རེད། ཉོན་མོངས་པའི་ང་རྒྱལ་ཟེར། བདག་ལ་ང་རྒྱལ་མེད་པར་བྱོས་ཟེར། དེ་ནས་དེ་ལྟ་བུ་ང་རྒྱལ་གྱིས་མ་འཆང་བ་ཡིན་ན། དུས་དང་རྣམ་པ་ཐམས་ཅད་དུ་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་སོགས་པ་དཀའ་ངལ་ཆེན་པོ་དེ་འདྲ་དེ་ཐོབ་སོང་ན་དུས་ནམ་ཡང་ད་རེས་དེ་ནས་དཔའ་ཞུམ་བྱས་ནས་དེ་ལྟ་བུ་བྱ་བ་བྱེད་མི་ནུས་པ་བྱས་གཡུག་སང་ཉིན་དེ་ལྟ་བུ་འཕྲད་སོང་ན་བྱ་བ་བྱེད་མི་ནུས་པ་བྱས་ནས་གཡུག་པ་ཡིན་ན་སྐྱེ་བ་ནས་ཚེ་རབས་བར་དུ་དུས་ནམ་ཡང་བྱེད་མ་ཐུབ་པ་ཤ་སྟག་ཆགས་འགྲོ་གི་རེད་ཟེར། ག་རེ་རེད་ཟེར་ན་ཉོན་མོངས་པ་ཟེར་མཁན་དེ་ཁོ་གནོད་བྱེད་མཁན་ཡིན་ཟེར་ཙང་དང་པོ་ཉོན་མོངས་ཆེན་པོ་ཅིག་ལ་ཞུམ་བྱས་ནས་སོ་སོ་ཁ་གཏད་བཅག་མ་ཐུབ་པ་ཡིན་ན་རྗེས་མ་རེད་དེ་ཚུར་ཉོན་མོངས་ཆུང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 ་ཅིག་གིས་ཚུར་གནོད་བྱེད་བྱས་ནས། ཐུབ་ཚོད་གཏོང་བྱས་ནས་རང་ལ་དཔེ་ཐུབ་ཚོད་གཏོང་ནས་སོ་སོ་གས་གས་མི་ནུས་པ་ཅིག་བཟོས་བཞག་གི་རེད་ཟེར། དཔེར་ན་ཆ་བཞག་གི་ན་ཤི་བའི་སྦྲུལ་དང་འཕྲད་གྱུར་ན། ཁ་ཡང་ཁྭ་ཏའི་ལྟ་བུར་སྤྱོད་ཟེར་གྱི་འདུག་བ། དེ་འདྲ་ཡིན་ཙང་ནི་ཤི་བའི་སྦྲུལ་ཅིག་དང་འཕྲད་པ་ཡིན་ན་བྱ་ཁྭ་ཏ་ཟེར་གྱི་ཡོད་རེད་བ། བྱ་ཁྭ་ཏ་ཟེར་དེ་ཁྭ་ཏའི་དབང་པོ་ནང་བཞིན་བྱས་ནས་ནི་བྱེད་ཐུབ་ཀྱི་རེད་ཟེར། དཔེར་ན་སྦྲུལ་གསོན་པའི་གནས་སྐབས་སུ་ནི་ཁྭ་ཏ་དེ་གིས་ཁྭ་ཏའི་ནང་བཞིན་བྱས་ནས་སྦྲུལ་ལ་གནོད་པ་བྱེད་ཐུབ་ཀྱི་མ་རེད་བ། སྦྲུལ་གསོན་པ་ཡིན་ན་དུག་སྦྲུལ་གསོན་པ་ཅིག་ཡོད་པ་ཡིན་ན་ཁྭ་ཏ་གིས་ཁོ་ལ་གནོད་པ་བྱེད་དགོས་སོང་ན་བྱེད་ཐུབ་ཡ་ཡོད་མ་རེད་བ། ཁྭ་ཏ་དེ་ནི་དུག་སྦྲུལ་གསོན་པ་གིས་བསད་ཀྱི་རེད་མ་གཏོགས་ཁོ་ཕར་གསོད་ཐུབ་ཀྱི་མ་རེད་བ། ད་ཤི་བའི་ཁོ་སྲོག་དང་བྲལ་ཚར་མཁན་སྦྲུལ་དང་འཕྲད་པ་ཡིན་ན་ཁོ་དེའི་ཤ་ཟ་ཁ་འགྲོ་དུས་ཁོ་ལ་ཁྭ་ཏའི་དབང་པོ་ནང་བཞིན་བྱས་བྱས་ནས་དཔེ་ཉམས་བྱས་ནས་འཇིགས་པ་ཁྱོན་ནས་མེད་པ་བྱས་ནས་ནི་ཁོ་ཐུབ་ཚོད་འདྲ་མི་ཐུབ་གཏོང་བྱས་ནས་ཟ་འགྲོ་གི་རེད་ཟེར། འོ་དེ་ནང་བཞིན་བྱས་བྱས་ནས་ང་ཚོ་ད་ལྟ་ནས་བདག་གིས་བྱའོ་སྙམ་པའི་རྒྱལ་སྲས་སྤྱོད་པ་དང་འདྲ་ལ་དཔེ་ང་རྒྱལ་ཆེན་པོ་ཅིག་བྱས་བྱས་ནས་སྤྱོད་མ་ཐུབ་པ་ཡིན་ན་རྗེས་མ་རེད་དེ་ཁོ་ལ་ཉོན་མོངས་པ་ཆུང་ཆུང་ཅིག་གིས་ཚུར་གནོད་བྱས་བྱས་ནས་གང་ཡང་མི་འདུག་པ་ཅིག་ཆགས་ཀྱི་རེད་ཟེར་དེ་ཡིན་པ་རེད། གལ་ཏེ་བདག་ཉིད་ཉམ་ཆུང་ན། ལྟུང་བ་ཆུང་ངུའང་གནོད་པར་བྱེད་ཟེར། བདག་ཉིད་ཉམ་ཆུང་བ་བྱས་པ་ཡིན་ན་ལྟུང་བ་ཆུང་ངུ་ཞིག་ཡིན་ན་རང་ལ་གནོད་པ་བྱེད་ཐུབ་ཀྱི་རེད་ཟེར། སོ་སོ་ཡིན་ནའི་དེ་ལྟ་བུ་དེ་ནི་ལྟུང་བ་ཆེན་པོ་ཡིན་ནའི་ང་དེ་ལྟ་བུ་བས་ཕམ་པར་བྱེད་ཀྱི་མེད་བསམ་བསམ་འདྲ་མི་ཅིག་ཁོ་ལ་ཐུབ་པ་ཡིན་ན་ཨ་ནི་ཆེན་པོ་ཡིན་ནའི་ཕར་ཐུབ་རྒྱལ་ཐུབ་ཀྱི་རེད་ཟེར། ལྟུང་བ་ཆུང་ངུའང་གནོད་པར་བྱེད་ཟེར། ཞུམ་བཅས་རྩུབ་པ་འདོར་བ་ལ། ཕམ་ལས་ཐར་པ་ཡོད་དམ་ཅི་ཟེར། ཞུམ་པར་བྱེད་པའི་མི་ཞུམ་པ་ཡོད་མཁན་གྱི་མི་དེ་ཡིན་ན་ཨ་ནི་བརྩོན་འགྲུས་དོར་འགྲོ་གི་རེད་བ། ཁོ་རྩོལ་བ་ཆེན་པོ་བྱེད་ཐུབ་ཀྱི་མ་རེད་བ། དཀའ་བ་ཞེ་དྲག་སྤྱད་ཐུབ་ཀྱི་མ་རེད་བ། དེ་དཀའ་བ་སྤྱད་མི་ཐུབ་པ་ཡིན་ཙང་ཨ་ནི་ཕམ་པ་རེད་ཟེར། ཕམ་པ་ཡིན་ཙང་ཨ་ནི་ཐར་པ་ག་པར་ཡོང་གི་རེད། ཐར་པ་སྡུག་བསྔལ་ལས་ཐར་བ་དེ་དུས་ནམ་ཡང་ཡོང་གི་མ་རེད་ཟེར། ཁོ་མགོ་སྒུར་འདི་ཉོན་མོངས་པ་ལས་མགོ་སྒུར་རྒྱུ་ཡིན་ཙང་ཉོན་མོངས་པ་ལས་མགོ་སྒུར་ཚར་ཡོད་གོ་དེ་ཨ་ནི་ཕམ་པ་ཅིག་མ་གཏོགས་རྩ་བ་ནས་ཡོང་མ་རེད་ཟེར། ང་རྒྱལ་རྩོལ་བ་སྐྱེས་པས་ནི། ཆེན་པོ་ཡིས་ཀྱང་ཐོབ་པར་དཀའ་ཟེར། ད་དེ་ལྟ་བུ་ང་རྒྱལ་སྐྱོང་བྱས་ནས། དེ་ནས་རྩོལ་བ་དེ་སྐྱེས་པ་ཡིན་ན་ལྟུང་བ་ཆེན་པོ་ཡིན་ན་ཚུར་རང་ལ་ཐོབ་ཐུབ་ཀྱི་མ་རེད། རང་ཉིད་རྒྱལ་གྱི་རེད་མ་གཏོགས་ལྟུང་བ་དེ་རྒྱལ་གྱི་མ་རེད། སོ་སོ་ལྟུང་བ་དེ་ལ་ཕར་ཕམ་པར་བྱེད་ཐུབ་ཀྱི་རེད། ཚུར་ནི་ག་གེ་ཐོབ་གི་མ་རེད། ཐོབ་པར་དཀའ་ཟེར་དེ་ཡིན་པ་རེད། དེ་བས་སེམས་ནི་བརྟས་པ་ཡིས། ལྟུང་བ་རྣམས་ནི་གཞོམ་བྱ་སྟེ་ཟེར། དེ་འདྲ་ཡིན་ཙང་ནི་ང་རང་ཚོ་བརྟན་པའི་སྟོབས་ཟེར་མཁན་དེ་ཆུང་བྱས་ནས་སེམས་དེ་བརྟན་པོ་བྱས་ནས་གང་འདྲ་བྱས་ནས་ལྟུང་བ་དེ་ང་ལ་རྒྱལ་བར་བྱེད་ཆོག་གི་མེད། ང་ཉོན་མོངས་པ་ཚང་མ་ཐམས་ཅད་ལས་ཕར་རྒྱལ་བར་བྱེད་ཀྱི་ཡིན་བསམ་བསམ་འདྲ་མི་བྱས་ནས་ཐོབ་པ་ཡིན་ན་ནི་ལྟུང་བ་རྣམས་ནི་གཞོམ་བྱ་སྟེ་ཟེར། ལྟུང་བ་རྣམས་ནི་གཞོམ་བྱ་སྟེ་ཟེར། ལྟུང་བ་ཚང་མ་ཐམས་ཅད་ནི་ཕར་གཞོམ་པར་བྱེད་ཀྱི་ཕར་འཇོམས་པར་བྱེད་ཀྱི་ཡིན་བསམ་བསམ་འདྲ་མི་བྱེད། དེ་ལྟ་བུ་སེམས་ཀྱི་སྟོབས་ཤུགས་དེ་ལྟ་བུ་བྱེད་དགོས་རེད། བདག་ནི་ལྟུང་བས་ཕམ་བྱས་ན། ཁམས་གསུམ་རྒྱལ་འདོད་བཞད་གད་འགྱུར་ཟེར། ལྟུང་བ་ཆུང་ངུ་ཞིག་གིས་ཚུར་རང་ལ་ཕམ་པར་བྱེད། རང་ལ་དཔེ་ཐུབ་ཚོད་འདྲ་མི་ཞིག་གཏོང་བཅུག་པ་ཡིན་ན། ཁམས་གསུམ་སེམས་ཅན་ཐམས་ཅད་ནི་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན། ཁམས་གསུམ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་འདོད་པ་རེད་ཟེར་ནས་དེ་བྱས་པ་དེ་ཡིན་ན་བཞད་གད་ཀྱི་གནས་རེད། དེ་ག་གེ་བྱེད་ཐུབ་ཡོད་མ་རེད་པས། སོ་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 ཡི་པའི་བཞད་གད་ཀྱི་གནས་ཙམ་ཞིག་བརྗོད་པ་རེད་ཟེར། དཔེར་ན་གད་མོ་ཤོར་ཡས་ཀྱི་ལས་ཀ་ཅིག་རེད་ཟེར། བདག་ནི་ཀུན་ལས་རྒྱལ་བྱ་སྟེ། བདག་ལས་སུ་ཡང་རྒྱལ་མི་བྱ་ཟེར། འོ་དེ་ང་རྒྱལ་ཆུང་ཡས་དེ་དེ་ཡིན་པ་རེད། བདག་ནི་ཀུན་ལས་རྒྱལ་བྱ་སྟེ་ཟེར། ལྟུང་བ་ཚང་མ་ཐམས་ཅད་དང་ཉོན་མོངས་པ་ཚང་མ་ཐམས་ཅད་དང་རྒྱལ་བར་བྱ་གི་ཡིན། བདག་ལས་སུ་ཡང་རྒྱལ་མི་བྱ་ཟེར་དེ་ཀུན་ལས་ལྟུང་བ་དང་ཉོན་མོངས་པ་ཚང་མ་ཐམས་ཅད་ང་ལ་ནི་རྒྱལ་བཅུག་གི་མེད། ཁོ་ཁེ་རག་བཅུག་གི་མེད། ང་ཕར་ཁོ་ཕམ་པར་བྱེད་ཀྱི་ཡིན། ཚང་མ་ཐམས་ཅད་པས་མར་གཞོམ་པར་བྱེད་ཀྱི་ཡིན། རྒྱལ་བ་སེང་གེ་སྲས་བདག་པོ་ཟེར། སྲས་བདག་པོས། ང་རྒྱལ་དེ་ལ་གནས་པར་བྱ་ཟེར། རྒྱལ་བ་སྲས་བཅས་ཐམས་ཅད་ནི་ཚང་མ་ཐམས་ཅད་ང་རྒྱལ་དེ་ལྟ་བུ་ལ་གནས་བྱས་ནས་རྒྱལ་སྲས་ཀྱི་སྤྱོད་པ་དེ་ཕ་རོལ་ཏུ་ཕྱིན་པ་རྫོགས་པ་རེད། དེ་ཡང་བདག་ཡང་དེ་ལྟ་བུ་ལ་གནས་ཀྱི་ཡིན་ཟེར། ང་རྒྱལ་དེ་ལ་གནས་པར་བྱ་ཟེར། འགྲོ་གང་ང་རྒྱལ་སྐྱེས་གྱུར་ནས། ཉོན་མོངས་ང་རྒྱལ་སྐྱེས་མ་ཡིན་ཟེར། འགྲོ་གང་ང་རྒྱལ་གྱི་འགྲོ་བ་ཡིན་ན་ཁམས་གསུམ་གྱི་འགྲོ་བ་ཚང་མ་ཐམས་ཅད་ནི་ང་རྒྱལ་གྱིས་བཅོམ་བྱས་ནས། ང་རྒྱལ་གྱིས་བཅོམ་བྱས་ནས་ཉོན་མོངས་པའི་ང་རྒྱལ་དེའི་དབང་དུ་སོང་བ་རེད་ཟེར། དེ་ཡིན་ཙང་ཉོན་མོངས་པ་ཤ་སྟག་ནི་སྡུག་བསྔལ་བར་བྱེད་པ་རེད་ཟེར། སྡུག་བསྔལ་བར་བྱེད་པ་རེད། དེ་ཡིན་ན་ང་རྒྱལ་སྐྱེས་དེ་མ་རེད་ཟེར། ང་རྒྱལ་སྐྱེས་མ་རེད་ཟེར་ཏེ་ད་གིན་ཁམས་གསུམ་ཐམས་ཅད། ཁམས་གསུམ་ཐམས་ཅད། ཁམས་གསུམ་གྱི་ཉོན་མོངས་ཐམས་ཅད་ལས་རྒྱལ་བར་བྱེད་ཀྱི་ཡིན་ཟེར་གྱི་ང་རྒྱལ་སྐྱེས་དེ་མ་རེད་ཟེར་ཡིན་པ་རེད་དེ། ང་རྒྱལ་ཅན་དགྲ་དབང་མེད་འགྲོ། དེ་ལྟར་ང་རྒྱལ་དགྲ་དབང་འགྱུར་ཟེར། ང་རྒྱལ་ཅན། ང་རྒྱལ་ཅན་ཟེར་མཁན་དེ་ཡིན་ན་དགྲ་ཉོན་མོངས་པ་དེའི་དབང་དུ་འགྲོ་གི་མ་རེད། དེ་ནས་ཁམས་གསུམ་གྱི་འགྲོ་བ་དེ་དག་ཐམས་ཅད་ཡིན་ན། ང་རྒྱལ་གྱི་དགྲ་གི་དབང་དུ་གྱུར་པ་རེད། དེ་ཉིད་དགྲ་ཡ་ཡོད་མ་རེད། གཅིག་ལ་ང་རྒྱལ་ཅན་ཟེར་བ་རེད། གཅིག་ལ་ང་རྒྱལ་ཟེར་ལབ་རེད། ཨ་དེ་ཡིན་ཙང་དཔེར་ན་འགྲོ་བ་རྣམས་ལ་ཡོད་མཁན་གྱི་ཉོན་མོངས་པའི་ང་རྒྱལ་དེ་ཡིན་ན་ནི་ཕར་སྤོང་ཡ་དེ་རེད་བ། འོ་ན་འགྲོ་བ་སེམས་ཅན་ཐམས་ཅད་དེའི་དབང་དུ་གྱུར་ནས་ང་རྒྱལ་དེའི་དབང་དུ་གྱུར་འགྲོ་གི་རེད། ང་རྒྱལ་ཅན་དེ་ཡིན་ན་ནི་ཁམས་གསུམ་གྱི་ཉོན་མོངས་ཐམས་ཅད་ལས་རྒྱལ་བར་བྱེད་མཁན་དེ་རེད། འོ་དེ་ཡིན་ན་ཉོན་མོངས་པའི་དབང་དུ་འགྲོ་གི་མ་རེད་ཟེར། ང་རྒྱལ་ཅན་དགྲ་དབང་མེད་འགྲོ་ཟེར་དེ་ཡིན་པ་རེད། དེ་ལྟར་ང་རྒྱལ་དགྲ་དབང་འགྱུར་ཟེར་དེ་ང་རྒྱལ་དེ་འགྲོ་བ་ལ་ཡོད་མཁན་ང་རྒྱལ་དེ་ཡིན་པ་རེད། ཉོན་མོངས་ང་རྒྱལ་གཅིག་ཁེགས་ཤིང་ཟེར། གཅིག་ཁེགས་ན། ཉོན་མོངས་པའི་ང་རྒྱལ་དེ་གཅིག་ཁེགས་ན་ངན་འགྲོའི་ང་རྒྱལ་གཅིག་ཁྲིད་ཅིང་ཟེར། ཉོན་མོངས་པའི་ང་རྒྱལ་དེ་ཡི་དབང་གིས་ནི་ངན་འགྲོ་ལས་མར་ཁྲིད་པར་བྱེད་ཀྱི་རེད། ངན་འགྲོ་ལས་མར་ཁྲིད་པར་བྱེད་ཀྱི་རེད་ཟེར། མི་ཡི་དགའ་སྟོན་བཅོམ་པ་དང་ཟེར། མི་ཡི་དགའ་སྟོན་དེ་ཁོ་གིས་བཅོམ་བཅུག་ནས་མི་ཡི་བདེ་བ་དེ་མྱོང་མ་བཅུག་པར་བྱེད་ཀྱི་རེད་ཟེར། གཞན་གྱི་ཟས་ཟ་བྲན་དང་ནི། ཀླད་པ་མི་འདོད་ཉམ་ཆུང་དང་ཟེར། གཞན་གྱི་ཟས་ཟ་བ་བྲན་དེ་ཡིན་ན་དབང་ཡོད་མ་རེད་བ། ཁོ་གཞན་གྱིས་ག་རེ་བྱེད་ཤོག་ཟེར་ན་ཁོས་ཟས་ཟ་ཚར་བ་རེད་ཟེར། ཁོ་ཡི་བྲན་གཡོག་དེ་རེད་བ། ཁོའི་དབང་དུ་འགྲོ་དགོས་རེད་བ། དེ་ནང་བཞིན་རེད་ཟེར། གླེན་པ། མི་གླེན་པ་དེ་འདྲ། དེ་ནས་མི་འདོད་པ། ཉམ་ཆུང་བ་ལ་སོགས་པ་ཐམས་ཅད་དུ་ནི་བརྙས་པར་འགྱུར་ཟེར། ཐམས་ཅད་དུ་ནི་བརྙས་བཅོས་ལ་སོགས་པ་དེ་ཚོ་བྱེད་ཀྱི་རེད་ཟེར། ང་རྒྱལ་གཅིག་ཁེགས་དཀའ་ཐུབ་ཆེ། དེ་ཡང་ང་རྒྱལ་གཅིག་དོར་ན། སྨད་པ་ཅི་འདྲ་ཡིན་པར་སྨྲ་ཟེར། ང་རྒྱལ་གཅིག་ཁེངས་པ་ནི་དཀའ་ཐུབ་ཆེ་ཟེར་གྱི། ང་རྒྱལ་གཅིག་ཁེངས་ནས་སེམས་ཉོན་མོངས་པའི་ང་རྒྱལ་གྱིས་ཁེངས་ཀྱི་འདི་དེ་ཁེངས་དཀའ་ཐུབ་ཆེ། དེ་ཡང་ང་རྒྱལ་གཅིག་ཡིན་རེད་ཟེར་ནས་བས་ཁམས་གསུམ་གྱི་ཉོན་མོངས་ལས་རྒྱལ་བར་བྱེད་ཐུབ་མཁན་གྱི་ང་རྒྱལ་གཅིག་དེ་ཡིན་ཟེར་ན། དེ་ལས་སྨད་པ་ཅིག་ག་བ་ཡོད་རེད། དེ་སྐྱོ་ཤོས་སྐྱོ་ཤོས་དེ་རེད་ཟེར། དེ་ཉོན་མོངས་པའི་ང་རྒྱལ་དབང་དུ་སོང་བའི་གཞན་གྱི་བྲན་དང་གླེན་པ་དང་སྡུག་བསྔལ་བ་དང་ཉམ་ཆུང་བ་དེ་དང་གཅིག་པ་གཅིག་རྐྱང་རེད། སྨད་པ་ཡིན་ན་ནི་ཤིན་ཏུ་སྨད་པ་དེ་རེད། དེ་ཡང་སྨད་པ་མ་རེད། ཁོ་ཉིད་ང་རྒྱལ་གཅིག་གི་ཁོངས་སུ་གཏོགས་པ་ཡིན་ན་ནི་སྨད་པ་ཟེར་མཁན་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ཏེ། སྨད་པ་ཅི་འདྲ་ཡིན་པ་སྨྲས་ཟེར། གང་ཞིག་ང་རྒྱལ་དགྲ་ལས་རྒྱལ་ཕྱིར་ང་རྒྱལ་འཆང་ཟེར། ང་རྒྱལ་དགྲ་ལས་རྒྱལ་ཕྱིར་ཟེར། ང་རྒྱལ་དགྲ་དེ་ཉོན་མོངས་པའི་ང་རྒྱལ་དེ་རེད། དེའི་དགྲ་ལས་རྒྱལ་བའི་ཆེད་དུ་ནི་ང་རྒྱལ་ཅན་ཟེར་མཁན་དེ་འཆང་དགོས་རེད་ཟེར། དེ་ནི་ང་རྒྱལ་ཅན་དང་རྣམ་རྒྱལ་དཔའ་དེ་ཉིད་ཟེར། དེ་ལྟ་བུ་འཆང་མཁན་དེ་ཡིན་ན་ང་རྒྱལ་ཅན་ཟེར་གྱི་རེད་ཟེར། ཨ་ནི་རྣམ་པར་རྒྱལ་བའི་གི་དཔའ་བོ་དེ་རེད། ཁམས་གསུམ་པའི་ཉོན་མོངས་ཐམས་ཅད་ལས་རྣམ་པར་རྒྱལ་བའི་གི་དཔའ་བོ་གི་ངོ་མ་དེ་དེ་རེད། གང་ཞིག་ང་རྒྱལ་དགྲ་འདུལ་བ་ཡང་ཉེར་བཅོམ་སྟེ། འགྲོ་ལ་འདོད་བཞིན་རྒྱལ་བའི་འབྲས་བུ་རྫོགས་པར་བྱེད་ཟེར། གང་ཞིག་ང་རྒྱལ་དགྲ་འདུལ་བ་ཡང་ཉེར་བཅོམ་སྟེ་ཟེར་ཏེ། དེ་ལྟ་བུ་ནི་ང་རྒྱལ་འཆང་མཁན་དེ་ཡིན་ན། ཉོན་མོངས་པའི་ང་རྒྱལ་གྱི་དགྲ་གིས་རང་དབང་མེད་པར་དེད་དེ་ཁྱེར་ཏེ་ངེས་པར་བཅོམ་ནས། ངེས་པར་ཕར་སྐྱོང་བྱས་ནས། འགྲོ་བ་ལ་འདོད་བཞིན་དུ་རྒྱལ་བའི་གི་འབྲས་བུ་རྫོགས་པར་བྱེད་ཀྱི་རེད་ཟེར། འགྲོ་བ་སེམས་ཅན་ཐམས་ཅད་ལ་འདོད་བཞིན་དུ། རྒྱལ་བའི་གི་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱེད་ཀྱི་རེད་ཟེར་ཡིན་པ་རེད། ཉོན་མོངས་ཕྱོགས་ཀྱི་ཁྲོད་གནས་ན། རྣམ་པ་སྟོང་དུ་སེམས་བཟུང་སྟེ། ཝ་ལ་སོགས་པ་སེང་གེ་བཞིན། ཉོན་མོངས་ཚོགས་ཀྱིས་མི་ཚུགས་བྱ་ཟེར། ད་ཉོན་མོངས་ཕྱོགས་ཀྱི་ཁྲོད་གནས་ན་ཟེར་ཏེ་ང་རང་ཚོ་ཉོན་མོངས་པའི་ཕྱོགས་ཀྱི་ཁྲོད་ན་གནས་བསྡད་ཡོད་རེད་བ། ཉོན་མོངས་པ་ཚོགས་ཚོགས་ཡོད་དེ་ན་དཀྱིལ་ནས་བསྡད་བསྡད་ཡོད་རེད་བ། ཕྱོགས་བཞི་མཚམས་བརྒྱད་ཚང་མ་ཐམས་ཅད་ལ་ཉོན་མོངས་པ་རྐྱང་རྐྱང་རེད་བསྡད་ཡོད་རེད་བ། དེའི་ཁྲོད་ན་གནས་བསྡད་ཡོད་རེད་བ། རྣམ་པ་སྟོང་དུ་སེམས་བཟུང་སྟེ་ཟེར། ཉོན་མོངས་པ་དཀྱིལ་ལ་བསྡད་བསྡད་སྐབས་ལ་རྣམ་པ་སྟོང་དུ་ནི་སེམས་དེ་བཟུང་སེམས་འདྲ་མོ་ཅིག་སྐྱེས་བྱས་ནས། སེམས་དེ་སོ་སོ་གི་གཟུགས་ལྟ་འདྲ་མོ་དེ་བཟུང་བྱས་ནས་བས་གང་འདྲ་ཅིག་ཡིན་ནའི་ཉོན་མོངས་པ་ལས་བས་ཕར་རྒྱལ་བར་བྱས་ནས་མ་གཏོགས་ཉོན་མོངས་པའི་དབང་དུ་འགྲོ་གི་མེད་བསམ་བསམ་འདྲ་མོ་ཅིག་བྱས་ནས་དེ་ལྟ་བུ་དཀའ་ཐུབ་ཅིག་བསྟེན་པ་ཡིན་ན། ཝ་ལ་སོགས་པའི་སེང་གེ་བཞིན་ཟེར། ཝ་གིས་སེང་གེ་ལ་གནོད་པ་བྱེད་ཐུབ་མ་རེད་བ། དེ་ནང་བཞིན་བྱས་ནས་ཉོན་མོངས་ཚང་མ་ཐམས་ཅད་དཀྱིལ་ལ་བསྡད་དེ་ཡིན་ནའི་ཉོན་མོངས་པ་སུ་གང་གིས་རང་ལ་གནོད་བྱེད་ཐུབ་མ་རེད། ཉོན་མོངས་ཚོགས་ཀྱིས་མི་ཚུགས་བྱ་ཟེར་དེ་ཡིན་པ་རེད། ཉམ་ང་ཆུ་མཐོངས་འཇོམས་གྱུར་ཀྱང་། མི་ཡིས་མེས་ནི་བཟུང་བ་ལྟར། དེ་བཞིན་ཉམ་ང་འཇོམས་གྱུར་ཀྱང་། ཉོན་མོངས་དབང་དུ་མི་འགྱུར་བྱ་ཟེར། ཉམ་ང་ཤིན་ཏུ་ཉམ་ང་བ་དང་ཉམ་ཐག་པའི་ནི་ཐང་དེ་འདྲ་ན་སླེབས་སོང་ན། མི་ཡིས་མེས་ནི་བཟུང་བ་ལྟར་ཟེར། ང་རང་ཚོ་མིག་དེ་ཡིན་ན་ཞེ་དྲག་རྩ་ཆེན་པོ་རེད་བ། དབང་པོ་གཞན་ལས་མིག་དེ་རྩ་ཆེ་ཡོད་རེད་བ། མིག་དེ་སྲུང་བ་ཡག་པོ་ཅིག་མ་བྱས་པ་ཡིན་ན་མིག་དེ་ལོང་ཚར་སོང་ན་ཨ་ནི་དབང་པོ་གཞན་ཡོད་པ་ཡིན་ནའི་ག་གེ་ཕན་མ་ཐོགས་ཆགས་ཀྱི་རེད་བ། ཁོ་ལས་ཀ་ཡི་བྱེད་ཐུབ་ཀྱི་མ་རེད། ག་པ་ཡིན་ནའི་ལམ་ཁ་ཡི་རག་གི་མ་རེད་བ། དེ་ཡིན་ཙང་ནི་མི་སུ་དང་སུ་ཡིན་ནའི་རང་གི་མིག་དེ་གཟབ་གཟབ་བྱས་ནས་སྲུང་དགོས་ཀྱི་རེད་ཟེར། དེ་སྲུང་བ།